ད་ལྟུང་བ་དེ་བྱ་བའི་སྒོ་ནས་ཨ་རོ། བྱ་བའི་སྒོ་ནས་བསྡུ་ན་ག་ཚོད་བསྡུས་ཟེར་ན། བྱ་རུང་བ་དང་མི་བྱེད་པའི་ལྟུང་བ་དང་བྱ་མི་རུང་བ་བྱེད་པའི་ལྟུང་བ། བྱ་རུང་བ་རེད་བ། བྱ་རུང་བ་མི་བྱེད་པའི་ལྟུང་བ་དང་བྱ་མི་རུང་བ་བྱེད་པའི་ལྟུང་བ། དཔེར་ན་འདིར་བ་ད་ང་ཚོ་བྱ་མི་རུང་བ་ཟེར་དུས་ད་སྲོག་གཅོད་པ་དེ་མི་རུང་བ་རེད་བ། སྲོག་གཅོད་པ་དེ་མི་རུང་བ་དེ་མི་རུང་བ་དེ་སྲོག་གཅོད་པ་སྲོག་བཅད་ནས་བྱུང་བ་བརྟེན་ནས་བྱུང་བ་ཡིན་ཙང་བྱ་མི་རུང་བ་བྱེད་པའི་ལྟུང་བ་རེད། ད་དེ་མ་ཡིན་པ་དཔེར་ན་གསོ་སྦྱོང་མ་བྱས་པའི་ལྟུང་བ་རེད་ཅེ་ན་བྱ་རུང་བ་མི་བྱེད་པའི་ལྟུང་བ་རེད། རེད་བ། གང་ལྟར་སངས་རྒྱས་ཀྱིས་མདོར་བསྡུས་ན་སྒྲུབ་པའི་བསླབ་བྱ་དང་འགལ་བ་དང་དགག་པའི་བསླབ་བྱ་དང་འགལ་བ་གཉིས་ཨ་རེད། འོ་དགག་པའི་བསླབ་བྱ་དང་འགལ་བ་དེ་ལ་བྱ་མི་རུང་བ་བྱེད་པའི་ལྟུང་བ་རེད། སྒྲུབ་པའི་བསླབ་བྱ་དང་འགལ་བ་དེ་བྱ་རུང་བ་མ་བྱེད་པའི་ལྟུང་བ་རེད་བ། ད་དེ་གཉིས་སུ་ན་འདུས། བྱ་བའི་སྒོ་ནས། བྱ་བའི་སྒོ་ནས་བྱ་རུང་མི་བྱེད་གཞན་བྱེད། ད་མཚོ་ཊཱིཀ་གིས་ཟེར་ན་དེའི་སྒང་ལ་ཡང་བསྡུས་ཚུལ་གཅིག་འདི་གསུངས་རེད། མཚོ་ཊཱིཀ་གསོ་བའི་ལྷག་མ་དང་བཅས་དང་མ་བྱས་ལྟུང་བ་གཉིས་སུ་འདུ་བར་གསུངས། རེད་བ། ལྟུང་བ་དང་རང་རྒྱུད་ལ་གོ་སོང་གོ་སོང་ན་བསླབ་པ་དེ་གསོ་རུང་མཁན་གཅིག་དང་གསོ་མི་རུང་བ་གཅིག་གཉིས་འདུས་པ་ཡིན་ཟེར་བ་རེད། ད་དེ་བྱས་ན་གསོ་མི་རུང་བ་དེ་ཕམ་པ་དེ་བཞག་པ་རེད། ལྷག་མ་མན་ཆད་དེ་གསོ་རུང་བ་ཡིན་ཟེར། ཨ་རེད། རེད་བ། ང་ཚོ་ལྷག་མ་གི་སྒྲ་བཤད་དེ་རེད་བ། ལྟུང་བ་དེ་གི་ད་ལྟུང་བ་དང་རང་ཉིད་གོས་ཚར་ན་ཡང་གསོ་རུང་གི་ལྷག་མ་ཙམ་ལུས་པ་ཡིན་ཙང་ལྷག་མ་ཟེར་གི་ཡོད་རེད། དེ་ཡིན་ཙང་ལྷག་མ་མན་ཆད་དེ་རེད་བ། ལྷག་མ་ནི་ལྟུང་བྱེད་སོར་བཤགས་ཉེས་བྱས་དེ་གསོ་རུང་བ་དེ་རེད་དེ། ལྟུང་བ་དེ་གོས་སོང་ན་ཡང་དགེ་སློང་དེ་གི་བསླབ་པ་ཡང་གསོ་རུང་བ་དེ་རེད་དེ། ད་ཐམས་ཅད་ཕམ་པ་དེ་གོས་སོང་ན་གསོ་མི་རུང་བ་རེད་དེ་རེད་བ། འོ་དེ་ཡིན་ཙང་མཚོ་ཊཱིཀ་གི་བསྡུ་སྟངས་དེ་བྱེད་ཀྱི་ཡིན་ན། གསོ་མི་རུང་བ་དེ་ལ་ཕམ་པ་བཞི་དང་གསོ་རུང་བ་དེ་ད་དེ་མན་ཆད་དེ་བཞག་དགོས་ཀྱི་རེད། མཚོ་ཊཱིཀ་གསོ་བའི་ལྷག་མ་དང་བཅས་མ་བྱས་ལྟུང་བ་གཉིས་སུ་འདུ་བར་གསུངས། བསླབ་པ་ཡང་ཉམས་སུ་བྱས་ནས་ར་ཡང་གསོས་ནས་ནི་དགེ་འདུན་མཉམ་དུ་ཆོས་དང་ཟང་ཟིང་གི་ཆོས་སྤྱོད་ལོངས་སྤྱོད་རུང་བ་ལ་སོགས་པ་ད་སྡོམ་པའི་དགོས་པ་སྒྲུབ་རུང་བ་ལ་སོགས་པའི་དེ་འདྲ་གི་གསོ་རུང་བ་སྒྲ་བཤད། ཡ་ད་ལྟུང་བ་བསྡུ་ཚུལ་བརྒྱད་རེད་སོང་། ག་རེ་ཟེར་སོང་ཨ་རེད། བསྡུ་ཚུལ་བརྒྱད་ནང་དང་པོ་ག་རེ་ཟེར། དངོས་སམ་གྱི་སྒོ་ནས་བསྡུ་བ་ཟེར་བ་འདུག་དངོས་སམ་སྒོ་ནས་བསྡུ་བ་ཟེར་དུས་དངོས་པོ་གཙོ་བོའི་ལྟུང་བ་དང་། འོ་འདུ་ཤེས་གཙོ་བོའི་ལྟུང་བ་ཟེར། སྦྱོར་བའི་སྒོ་ནས་སྐད་ཅིག་ན་རེ་བ་ཟེར་ཏེ། འོ་སྐད་ཅིག་ལྟུང་བ་སྐད་ཅིག་མ་དང་ན་རེ་བ་ཟེར། ཨ་རེད། འོ་ན་རེ་བ་ཟེར། ད་ངོ་བོའི་སྒོ་ནས་མི་དགེ་བ་གཅིག་དང་ལུང་མ་བསྟན་གཅིག་གཉིས་ཡོད་ཟེར། འོ་ཡ་རང་བཞིན་གྱི་ཁ་ན་མ་ཐོ་བ་གང་ཡིན་པ་དེ་མི་དགེ་བ་ཡིན་ཟེར། བཅས་རྐྱང་གི་ལྟུང་བ་དེ་འོ་ནི་ལུང་མ་བསྟན་ཡིན་ཟེར། འོ་ཡ། ཡང་བཅས་པའི་ལྟུང་བ་ལ་བཅས་ལྟུང་ལ་དེ་ཟེར་རྒྱུ་མ་རེད། བཅས་ལྟུང་ལ་ལུང་མ་བསྟན་མི་ཁྱབ་ཟེར་རྒྱུ་མ་རེད། ལྟུང་བ་ཡིན་ན་བཅས་པའི་ལྟུང་བ་མི་ཁྱབ་རེད་བ། བཅས་རྐྱང་གི་ལྟུང་བ་ཟེར་བ། བཅས་པ་རྐྱང་པ་གི། སངས་རྒྱས་ཀྱི་བཅས་པ་རྐྱང་པ་ལས་འདས་པ་མ་གཏོགས་སྤྱིར་བཏང་དུ་ཁོ་ཉེས་པ་མ་ཡིན་གྱི་ཅིག་ཡོང་རེད་བ། འོ་དེ་བཅས་རྐྱང་གི་ལྟུང་བ་གང་ཡིན་པ་དེ་ལུང་མ་བསྟན་བྱས། ད་མཐར་ཐུག་ཕན་པས་འགྲུབ་པ་སྲོག་གཅོད་དང་ལུས་ཀྱི་མྱོང་ལ་ལྟོས་པ་མི་ཚངས་སྤྱོད་ཟེར་མཁན་དེ། མཐར་ཐུག་ནི་རང་གི་ལུས་ཤེས་ལ་འབྲལ་དགོས་པ་དང་འབྲལ་མི་དགོས་པ་གཉིས་ཟེར་སོང་། རང་གི་ལུས་ཤེས་དང་འབྲལ་དགོས་པ་དང་མི་དགོས་པ་གཉིས། རེད་བ། ད་འབྲལ་དགོས་པ་དེ་ག་རེ་བཞག་ཟེར་མི་ཚངས་སྤྱོད་ལྟ་བུ་བྱས། འབྲལ་མི་དགོས་པ་དེ་སྲོག་གཅོད་ལྟ་བུ་བྱས། ད་དེ་གཞན་པ་དེ་འདྲ་རིགས་བཞག་རེད་བ། གཞིའི་སྒོ་ནས་སེམས་ཅན་ཡིན་མིན་བསྟན་ཟེར་ཏེ། གཞིའི་སྒོ་ནས་ད་ག་རེ་གཞིའི་སྒོ་ནས་གཞི་སེམས་ཅན་ལ་བརྟེན་པ་དང་སེམས་ཅན་མ་ཡིན་པ་ལ་བརྟེན་པ་གཉིས་སུ་འདུས། ཁོ་ལ་ལྟུང་བ་སྐྱེ་ས་ཡུལ་དེ་འཁོར་བ་དང་། བྱ་བ་དེ་ཞུགས་ས་གཞི་དེ་འཁོར་བ། ལྟུང་བ་ད་དགེ་སློང་ཁོ་རང་གི་རྒྱུད་ལ་མ་གཏོགས་ཡོད་མ་རེད་དེ། ཁོ་ང་ཚོ་ཆོས་གོས་རལ་ལྟུང་ཅན་ཡིན་ན་གཞི་ག་རེ་ལ་བརྟེན་ནས་སྐྱེ་བ་ཟེར་ན་ཆོས་གོས་ལ་བརྟེན་ནས་སྐྱེ་བ་ཡིན་ཙང་སེམས་ཅན་མ་ཡིན་པ་ལ་བརྟེན་ནས་སྐྱེ་བ་རེད་བ། འོ་དེ། ཡང་གཞི་སེམས་ཅན་དང་སེམས་ཅན་མ་ཡིན་པའི་གཉིས་ཀ་ལ་བརྟེན་ནས་སྐྱེ་མཁན་ཡོད་རེད་བ། དཔེར་ན་མ་བྱིན་ལེན་ལྟ་བུ་དེ། རེད་བ། མ་བྱིན་ལེན་ལྟ་བུ་དེ་གཞི་སེམས་ཅན་ཡིན་པ་དང་མ་ཡིན་པ་གཉིས་ཀ་ལ་བརྟེན་ནས་སྐྱེ་རེད། མ་བྱིན་ལེན་པའི་རྫས་ཅིག་ཡོད་རེད་བ། འོ་མ་བྱིན་ལེན་པའི་རྫས་དེ་ལ་བརྟེན་ནས་སྐྱེ་བ་ཡིན་ཙང་སེམས་ཅན་མ་ཡིན་པ་བརྟེན་སྐྱེ་རེད། མི་དེ་གི་བདག་པོ་དེ་ལ་བརྟེན་ནས་སྐྱེ་བ་ཡིན་ཙང་། སེམས་ཅན་ཡིན་པ་ལ་བརྟེན་ནས་སྐྱེ་རེད། རེད་བ། དེའི་གཞིའི་ཡུལ་ལ་རྫས་དང་རྫས་བཏགས་གཉིས་ཀ་བཞག་ཡོད་རེད་བ། ད་བྱེད་པའི་སྒོ་ནས་ག་རེ་ཟེར་ན་རང་དང་གཞན་ལ་ཚུལ་ཏེ། འོ་རང་གི་བྱ་བ་དེ་རང་གིས་བྱེད་དགོས་པ་དང་གཞན་ནས་བཅོལ་ནས་རྫོགས་ཀྱི་བཅོལ་རྫོགས་ཀྱི་ལྟུང་བ། འོ་བཅོལ་རྫོགས་ལྟུང་བ་དང་32ནས་ཞིག་མིག་གཤམ་ལ་བཤད། བཅོལ་རྫོགས་32། རང་འགྲེལ་དང་མཚོ་ཊཱིཀ་གཉིས་འོང་གཅིག་གསུམ་ནས་བཞག་ཡོད་མ་རེད། ད་འབྱུང་བའི་སྒོ་ནས་ལུས་ངག་ལས་བྱུང་གཉིས་སུ་སྟེ། འོ་ལྟུང་བ་དང་ལུས་ཀྱི་སྒོ་ནས་བྱུང་བ་དང་ངག་གི་སྒོ་ནས་བྱུང་བ་གཉིས་སུ་འདུས། ཨ་ནི་བྱ་བའི་སྒོ་ནས་ག་ཚོད་ཡོད་ཟེར་ན། འོ་བྱ་རུང་བ་མི་བྱེད་པའི་ལྟུང་བ་དང་བྱ་མི་རུང་བ་བྱེད་པའི་ལྟུང་བ་གཉིས་ཟེར། རེད་བ། འོ་བྱ་རུང་བ་མི་བྱེད་པའི་ལྟུང་བ་དང་བྱ་མི་རུང་བ་བྱེད་པའི་ལྟུང་བ་གཉིས་ཡོད་ཟེར། ད་མཚོ་ཊཱིཀ་ཟེར་ན་དེའི་སྒང་ལ་ད་དེ་ཚོ་གང་ག་འདུས་ན་ག་པར་འདུས་ཟེར་ན། འོ་ད་སྡོམ་པ་ཨ་རེད། སྡོམ་པ་གསོ་རུང་བའི་ཨ་རེད། སྡོམ་པ་གསོ་རུང་བའི་ལྟུང་བ་དང་གསོ་མི་རུང་བའི་ལྟུང་བ་གཉིས་སུ་འདུས། འོ་མ་བྱས་ལྟུང་བ་གཉིས་འདུ་བར་གསུངས་ཟེར། ད་རང་གི་ད་ད་ཅི་འདི་རེད། ད་ཅི་ཡི་གེ་ག་ས་ངོ་བོ་སྒོ་ནས་མི་དགེ་ལུང་མ་བསྟན་གསལ་སོང་། དེ་སྲིད་དུ་ད་འདི་ག་ས་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་ལྟུང་བ་བཤད་ཀྱི་ཡོད་རེད་བ། དེ་བཤད་དུས་ད་བཅས་རྐྱང་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་གི་ཁྱད་པར་ག་རེ་ཡིན་ཟེར་ན། ད་འདི་ལ་རང་འགྲེལ་དང་མཚོ་ཊཱིཀ་གཉིས་ཀྱི་འདི་སོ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 འི་ངོ་བོ་རེ་རེ་བཞག་ཡོད་རེད་བ། འདི། རང་གི་ཡན་ལག་རྐྱེན་ཀུན་ལ་ལྟོས་ཏེ་སྣང་བ་ཡོད་མེད་ཀྱི་རིག་གནས་ཁ་ན་མ་ཐོ་ལ་བཅས་རང་བྱེད་པ་རང་འགྲེལ་དང་། རེད་བ། རིམ་རིམ་བཞིན་བཞག་བྱས་ན་དཔེར་ན་བཅས་རྐྱང་གི་ལྟུང་བ་གི་ད་ངོ་ཏི་ཟེར་དགོས་ར། ད་ལྟུང་བ་གི་མཚན་ཉིད་ཟེར་རྒྱུ་ཡོད་མ་རེད། འདུལ་བ་ལུགས་ལ་ལྟུང་བའི་མཚན་ཉིད་ཤོག་ཟེར་རྒྱུ་ཡོད་མ་རེད། ངོ་ཏི་ཟེར་དགོས་རེད། ངོ་ཏི། ངོ་ཏི། བྱས་ཙང་ད་ལྟུང་བའི་ངོ་ཏི་རབ་བཅས་རྐྱང་ལྟུང་བའི་ངོ་ཏི་ཤོག་ཟེར་ན། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་ཡོད་པའི་རིགས་སུ་གནས་པ། ཡོད་པའི་རིགས་སུ་གནས་པ་དེ་ལ་བཅས་རྐྱང་ལྟུང་བ། ཨ་རེད། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པའི་རིགས་སུ་གནས་པ་དེ། རང་བཞིན་གྱི་ཁ་ན་མ་ཐོ་བ། ད་དེ་རིགས་སུ་གནས་པ་དེ་ག་རེ་འདོད་རེད་ཟེར་ན་དེ་ཟེར་གི་རེད། འོ་ལགས་སོ། ཆང་འཐུང་བའི་ལྟུང་བ་ཅིག་ཨ་རེད། ཆང་འཐུང་བའི་ལྟུང་བ་དེ་བཅས་རྐྱང་ལྟུང་བ་རེད་བ། བཅས་རྐྱང་གི་ལྟུང་བ་རེད་དེ། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་ཡོད་པའི་རིགས་སུ་གནས་པ་རེད། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་ཨ་ཡོད་ཟེར་ན་སྣང་བ་མེད་ཟེར་རེད། རེད་བ། རེད་བ། ཆང་འཐུང་བའི་ལྟུང་བ་དེ། ཆང་འཐུང་བའི་ལྟུང་བ་དེ་བཅས་རྐྱང་གི་ལྟུང་བ་ཡིན་ཟེར་བ། ཡང་ཁྱད་གསོད་འདྲི་ན་ད་རང་བཞིན་ཁ་ན་མ་ཐོ་རེད་འགྲོ་བ། སྤྱིར་བཏང་ཆང་འཐུང་བའི་ལྟུང་བ་དེ་བཅས་རྐྱང་ལྟུང་བ་ཡིན། ད་དེ་ཡིན་ཟེར་ཙང་ནི་རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་ཡོད་པའི་རིགས་སུ་གནས་པ་ཡིན། ཨ་ནི་དེ་ཚོས་རང་གི་ཡན་ལག་ལ་ལྟོས་ཏེ་སྐྱེ་ག་ས་སྣང་བ་ཡོད་ད་ཟེར་ན། ཨོ་དེ་མེད་ཟེར། ད་ཆང་དེ་ནི་ད་ནི་ཁྱོད་ནི་ཚོར་ཐུབ་ན་སྣང་བ་མེད་ཟེར་བ། ཡང་ཆང་ལ་སྣང་བ་མེད། ཆང་གི་གཞི་ལ་སྣང་བ་ཡོད་ཟེར་དེ་བཤད་རོ། ཆང་གི་གཞི། ཆང་གི་གཞི་ལ་སྣང་བ་ཡོད་ཟེར་དེ་ད་གང་ལྟར་ནད་པ་དེ་འདྲ་རླུང་ཞེ་དྲག་ཡོང་གི་དེ་འདྲ་ན་ད་ཆང་ནང་ཆུ་བླུགས་མ་ཞེ་དྲག་བསྐུས་ནས་ནི་དེ་འདྲ་བྱས་ནས་ཨ་ནི་དེ་མ་ཆང་གི་དྲི་མ་མི་མངོན་པ་དང་ཆང་གི་ར་བཟི་ཡ་ནུས་པ་མེད་མཁན་བཟོས་ནས་ཡང་བསྡད་དེ་འཐུང་ཆོག་འདྲ་བ་དང་ལུས་ལ་བྱུག་པ་ལ་སོགས་པ་དེ་འདྲའི་སྣང་བ་ཡོད་ཡིན་ཙང་ཆང་གི་གཞི་ལ་སྣང་བ་ཡོད། ཆང་ལ་སྣང་བ་མེད། འོ་དེ་ཟེར། དེ་ནང་བཞིན་གྱི་སྲོག་གཅོད་ཀྱི་གཞི་ལ་སྣང་བ་ཡོད། སྲོག་གཅོད་ལ་སྣང་བ་མེད་ཟེར་མ་རེད། རེད་བ། ཟེར་རེད། སྲོག་གཅོད་གཞི་ལ་སྣང་བ་ཡོད་ད་ག་རེ་ཟེར་ན་ང་ཚོ་ད་སྨན་པ་དེ་ཚོ་གི་རེད་བ། ཁོ་ལུས་ལ་ནི་ཁྲག་བཙག་པ་ལ་སོགས་པ་མཚོན་བསྣུན་ཆོག་གི་རེད་བ། ད་དེ་འདྲའི་གང་ཟག་དེ་སྲོག་གཅོད་གཞི་རེད་ཟེར་བ། གཞི་རེད་དེ་ཡོད་ཚད་དེ། སྲོག་གཅོད་པ་དེ་སྣང་བ་ཡོད་མ་རེད། སྲོག་གཅོད་ཀྱི་གཞི་ལ་ཡང་ནི་མཚོན་བསྣུན་པ་ལ་སོགས་དེ་གཏར་སྲེག་བྱས་ནི་རེད་བ། འོ་དེ་འདྲའི་རིགས་སྣང་བ་ཡོད་ཟེར། ནོ་དེ་བཞིན། ད་ད་ལྟ་རང་བཞིན་གྱི་ཁ་ན་མ་ཐོ་བ་ལ་དེ་ཟེར་དོ། རང་གི་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པའི་རིགས་སུ་འདུག་ཟེར་དོ། འོ་སྣང་བ་མེད་པའི་རིགས་སུ་འདུག་ཟེར་དོ། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པ་དེ་བཞག་ན་ག་རེ་རེད་འགྲོ། དེ་བྱས་ཙང་ཆང་འཐུང་བའི་ལྟུང་བ་དེ་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་ཡིན་པ་ཐལ་འགྲོ་གི་ཡོད་རེད། རང་བཞིན་ཁ་ན་མ་ཐོ་བ་དེ་ལ་རང་གི་ཡན་ལག་ལྟོས་ཏེ་རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པའི་རིགས་སུ་གནས་པ་ཟེར་ལབ་དགོས་འདུག་རིགས་སུ་གནས་པ་མ་ལབ་ཞིག་རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པ་ཟེར་ཡག་བཞག་ཞིག་ན། ཨ་ནི་ཆང་འཐུང་བའི་ལྟུང་བ་དེ་ཆོས་ཅན། རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་ཡིན་པར་ཐལ། རང་གི་ཡན་ལག་སྐྱེ་དགུ་ལ་ལྟོས་ཏེ་སྣང་བ་མེད་པའི་ཞེས་ཟེར་བ། འོ་དེ་རེད། འདི་རེད། ད་ནི་ཆང་འཐུང་བའི་ལྟུང་བ་དེ་ད་བཅས་རྐྱང་བཅས་དེ་ཟེར་བ་ད་དེ་འགྲིག་ད་ཡིན། ད་ང་ཚོ་རིགས་འབྲིང་ཞིག་ལུགས་དེ་རེད་སོང་། རིགས་འབྲིང་ལུགས་ཀྱི་བཅས་རང་ཁྱད་པར་རེད་སོང་། ག་རེ་ཟེར། འོ་དེ་བཞག་སོང་། དེ་རིགས་འབྲིང་བཞག་ད་ཅི། ད་ཚོ་སྒྲིག་འདི་སོང་རེད། ཚོ་སྒྲིག་ཚོ་སྒྲིག་རྒྱུ་འབྲས་ངོ་བོ་ཡི། ཁྱད་པར་གསུམ་གྱིས་བཅས་རང་འབྱེད་ཟེར་རེད། ཚོ་སྒྲིག་སོང་ན། རྒྱུ་མི་དགེ་བས་ཀུན་ནས་བསླང་བ་ཟེར་བ་རེད། རྒྱུ་མི་དགེ་བས་ཀུན་ནས་བསླང་བ། འབྲས་བུ་རྣམ་སྨིན། འདི་ནི་ག་ས། དེ་ཟེར་རེད་ད། ད་ང་ཚོ་རྒྱུ་འབྲས་བུ་ངོ་བོ་གསུམ་གྱི་སྒོ་ནས་བཞག་དགོས་རེད་བ། ད་ང་ཚོ་ཨ་ནི་དཔེར་ན་འདི་བཞག་པ་ཡིན་ན། རང་བཞིན་ཁ་ན་མ་ཐོ་བ་བཞག་པ་ཡིན་ན་རྒྱུ་མི་དགེ་བ་ཡིན་པ། འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཡིན་པ། ངོ་བོ་དེ་ནི་མི་དགེ་བ་ཡིན་པ། འོ་དེ་འདྲ་ཅིག་ཡོད་ཟེར་ན་དེ་འདྲའི་ལྟུང་བ་དེ་ལ་ད་ག་རེ་ཟེར་ཟེར་ན་རང་བཞིན་གྱི་ཁ་ན་མ་ཐོ་བ། རྒྱུ་མི་དགེ་བས་ཀུན་ནས་བསླང་བ། རེད་བ། རྒྱུ་མི་དགེ་བས་ཀུན་ནས་བསླང་བ། འབྲས་བུ་དེ་རྣམ་སྨིན། རྣམ་སྨིན་ཡིད་དུ་མི་འོང་བ་ཡོད་པ། ཨ་ནི་ངོ་བོ་མི་དགེ་བ་ཡིན་པ། འོ་དེ་ལ་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ། ད་བཅས་པའི་ཁ་ན་མ་ཐོ་ལྟུང་བ་ལ་ད་དེ་ཟེར་དགོས་རེད། འོ་ལགས་སོ། རྒྱུ་ག་རེ་ཟེར་དགོས་ད། རྒྱུ་ལུང་མ། རེད། རྒྱུ་ལུང་མ་བསྟན། རྒྱུ་ལུང་མ་བསྟན་ཡིན་པ། ངོ་བོ་དེ་ནི་ངོ་བོ་ལུང་མ་བསྟན་ཡིན་པ། འབྲས་བུ་རྣམ་སྨིན། རྣམ་སྨིན་མེད་མི་འབྱུང་བ་ཟེར་དགོས། ཨ་རེད། འབྲས་བུ་རྣམ་སྨིན་ཡིད་དུ་མི་འོང་མི་འབྱུང་བ་ཟེར། འོ་ད་དེ་འདྲ་གི་ཁྱད་ཆོས་གསུམ་གྱི་སྒོ་ནས་ཁྱད་པར་འཇོག་ཡིན་ཟེར། དེ་དེར་རང་བཞིན་ཁ་ན་མ་ཐོ་རེད། ག་རེ་ཟེར་ན་དེ་ཁོས་ཁྱད་གསོད་བྱེད་རོགས། ལོ་ཨེ་ལན་འདབ་ལ་སྐྱེ་ཡ་དེ་ཁོས་འདི་སངས་རྒྱས་ཀྱི་འདི་འདྲ་ཞིང་འདི་འདྲ་ཅིག་སྐྱེ་མ་ཆོག་ཟེར། འདི་འདྲ་ཅིག་ལ་སྐྱེ་བ་འདི་ད་འདི་འདྲ་སྐྱེ་བ་འདི་ག་ཡོད་དེ་མེད་ཟེར་ཁྱད་གསོད་བྱས་པ་ཡིན་ཟེར་བ། དེ་གི། ལོ་ཨེ་ལན་འདབ་ལ་འདི་གི་ཁོ་ཨ། དེ་ངས་ག་བར་ཅི་བཤད་ཡིན་པ་རེད། རེད་བ། ཡང་བ་ཟེར་ནས་ཅུང་ཟད་འདའ་བྱས་ནས་ངན་འགྲོར་འགྲོ་རྒྱུ་ཨ་ལན་ཌབ་ལིའུ་ཤན་ཟེར་ད་དཔེ་བཀོད་ཡོད་རེད་བ། ད་ག་འདྲ་ཁྱོད་ཚོ་གང་གི་གོ་མེད་འདི་ད་ག་འདྲ། ཉི་མ། ད་ག་འདྲ་དགེ་སློང་ཅིག་ཡོད་རེད་ཟེར་བ། ད་དགེ་སློང་ཅིག་དེ་ནས་ད་རི་ལ་བྲག་ཕུག་འགྲོ་ཅིག་ཁོ་རང་དེ་བ་སྒོམ་རྒྱབ་བསྡད་པ་ཅིག་ཨིན་ཅག་དེ་ཁོ་རང་བྲག་ཕུག་སྒོ་འགྲམ་དེ་བ་ཅིག་ཤིང་སྡོང་ཅིག་སྐྱེས་དེ་ནས་ཨ་ནི་ཡར་མར་ཕེབས་དུས་དེ་ནི་ཤིང་སྡོང་དེ་ཡན་ག་ཅིག་མགོ་ལ་ཞེ་དྲག་རྡུང་ཡོད་ཟེར་བ། ད་ཁོ་རང་གིས་ད་འདི་དགེ་སློང་གིས་ད་བཅད་ནི་བཅད་ཆོག་གི་མེད་བསམ་དུ་བས་ད་ཡུན་རིང་པོ་མང་པོ་དེ་སོང་བ་ཡིན་པ་རེད། མ་བཅད་པ་བྱས་ནས། ཉི་མ་གཅིག་ཤུགས་ཆེ་པོ་ཅིག་སྟེང་གོ་ད་བས་ཟེར་བ་དེ། ད་འོ་འདི་ད་འདི་འདྲ་ཅིག་ད་སངས་རྒྱས་ཀྱི་དེ་བཀའ་ད་ཆོ་ག་རེ་ཡོད་རེད། ད་འདི་གི་བས་ཞེ་དྲག་མགོ་རྡུང་འདུག་ཟེར་ནས་ཁྱད་གསོད་བྱས་ནས་འོ་དེ་ཤིང་དེ་བཅད་པ་རེད། འོ་དེ་བཅད་ནས་བྱུང་ཙང་ད་ཁོ་ཀླུ་རུ་སྐྱེས་ནས། ཀླུ་སྐྱེས་ནས་ནི་མགོ་ལ་བཅད་དེ་ཤིང་སྡོང་། ད་ལྟ་ཨེ་ལན་ད་མ་སེང་གི་ཤིང་སྡོང་དེ་ཡོང་གི་བས་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཡོང་གི་ཅིག་མགོ་ལ་དེ་འདྲ་ཡོང་གི་ཀླུ་ཅིག་སྐྱེས་ནས། ཨ་ནི་བྱུང་ཙང་སངས་རྒྱས། ཕལ་ཆེར་འདི་སངས་རྒྱས་གཅིག་པུའི་བསྟན་པ་ལ་མེད་འགྲོ། སངས་རྒྱས་འོད་སྲུང་གི་བསྟན་པ་ལ་ཡིན་ཟེར་བ། བྱུང་ཙང་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡོང་དུས་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཆོས་ཞུ་ག་ཡོང་གི་ཡོད་པ་རེད། ད་ཀླུ་དེ། ཁོ་རང་གི་གཞན་དག་མི་འདྲ་བ་ཅིག་ལ་སྤྲུལ་ཟེར་ནས། སྤྲུལ་ཡོང་བའི་ས་ད། སངས་རྒྱས་ཀྱིས་ནི། འདི་འདྲ་ཆོས་ཞུ་གི་ནང་ལ་འདི་འདྲ་འདྲ་མ་འདྲ་དེ་ནི་ཡོང་མ་ཆོག་གཟུགས་འདྲ་མ་འདྲ་དེ་ནི་ཡོང་མ་ཆོག་རང་རང་གི་གཟུགས་ག་རེ་བསྟན་བསྟན་ནི་མ་གཏོགས་ཡོང་མ་ཆོག་ཟེར་ནས་འོ་དེ་འདྲ་གསུངས་ནས། ཨ་ནི་སང་ཉིན་སོང་དུས་ཁོ་རང་གི་དེ་ཀླུ་གི་གཟུགས་དེ་བསྟན་ཅིག་དེ་མགོ་ལ་ཤིང་སྡོང་སྐྱེས་བསྡད་པ་དེ་བསྟན་ནས། འོ་དེ་ནི་ཡོང་ནས། ད་དེ་ལྷན་དེ་པ་ཆེན་པོ་ཤིང་སྡོང་དུ་ལྷགས་པ་བརྒྱབ་སྟེ་ཁོའི་མགོ་གི་ཀླད་པ་དེ་ཚོ་བསྐྲུན་པའང་སྐད་ཤོར་དེ་གི་དེ་འདྲ་ཅིག་ཡོད་དེ་འདྲ་ཅིག་ཨ་ནི་འཁོར་དེ་ཚོ་གང་ག་བཞད་ནས། ར་ད་འདི་འདྲ་ཅིག་སེམས་ཅན་འདི་འདྲ་ག་འདྲ་ཡིན་ན་སེམས་བཞད་ནས་ནི་སངས་རྒྱས་བཅོམ་ལྡན་འདས་ལ་འདི་རྒྱུ་ག་རེ་བརྟེན་བྱུང་བ་རེད་ཟེར་སངས་རྒྱས་དྲིས་ཡོང་དུས་བ་སངས་རྒྱས་ཀྱིས་ད་ངས་མ་སངས་རྒྱས་འོད་སྲུང་གི་བསྟན་པ་ལ་འདི་འདྲ་ཅིག་གི་ཤིང་སྡོང་ཁྱད་གསོད་ཅིག་བཅད་འདི་གི་འབྲས་བུ་རེད། འོ་གསུངས་ཟིན་ཏོ་དེ་དེ་ཆེད་དུ་དེ་རེད་དེ་ད་རང་བཞིན་ཁ་ན་མ་ཐོ་རེད་དེ། དེ་འདུལ་བའི་ཚིག་ག་རེ་གཅིག་ཏུ་ཡོད་དེ། ཡང་བ་བསམ་ནས་ཅུང་ཟད་འདའ་ཞིག་ན། ངན་འགྲོར་འགྲོ་རྒྱུ་ཨེ་ལན་ཌབ་ལིའུ་ཤན་ཟེར། ད་དེ་བྱས། ད་འདི་ད་འདི་ཚུལ་ཁྲིམས་སྲུང་སྟངས་ཤེས་ན་ཆང་འཐུང་བའི་ལྟུང་བ་དེ་ག་རེ་དེ་རེད་པས་ག་རེ། ཡ་ད་དེ་བཅས་རྐྱང་ལྟུང་བ་རེད་བ། ད་དེ་ཡིན་ན་ཡ། རྒྱུ་ལུང་མ་བསྟན་ཡིན་པ། ནི་ངོ་བོ་ལུང་མ་བསྟན་ཡིན་པ། འབྲས་བུ་རྣམ་སྨིན་ཡིད་དུ་མི་འོང་ཅི་བྱེད་དེ་འདྲ་ཡིན་པར་ཐལ་ཟེར་ན། ཡིན་ན་ཡང་ཆང་འཐུང་བའི་ལྟུང་བ་རྣམ་སྨིན་མེད་པར་ཐལ་ཟེར་ན། མེད་ན་ནི་ག་ས་བློ་ལྡན་ཆང་ལ་ཡིད་མི་བདེ། མྱོང་ཚེ་བསིལ་ཡང་རྣམ་སྨིན་ཚ། ཞེས་གསུངས་པའི་ཕྱིར། ག་ས་འདི་ཚིག་ཁ་ཤས་ཁ་ཤས་ཡོད་ག་ས། ཨོ་ཆང་གི་དམྱལ་བར་འགྲོ་བ་ཟེར། བློ་ལྡན་ཆང་ལ་ཡིད་མི་བདེ། མྱོང་ཚེ་བསིལ་ཡང་རྣམ་སྨིན་ཚ། ཨོ་བྱས་ཙང་ཆང་དམྱལ་བར་འགྲོ་ཞེས་གསུངས་འདུག་བྱས་ཙང་མྱོང་ཚེ་བསིལ་ཡང་ཟེར་ཆང་དེ་འཐུང་དུས་དེ་ཞིམ་པོ་ཡོད་རེད་ཟེར། བསིལ་པོ་ཡོད་རེད་ཟེར། མྱོང་ཚེ་བསིལ་ཡང་རྣམ་སྨིན་ཚ། བྱས་ཙང་རྣམ་སྨིན་འབྲས་བུ་མྱོང་དུས་ནི་ཚ་པོ་ཡོད་རེད་ཟེར། ནི་བྱས་ཙང་ཆང་ལྟུང་བ་ལ་འདི་འདུག་ཟེར་ན་རྣམ་སྨིན། འོ་ད་དེ་ག་རེ་ཡོད་ཅེ་ན་དེ་ལུང་དོན་དེ་འདྲ་བཞག་ཡོད་རེད། ཆང་ཁོ་རང་འཐུང་ཡག་རྣམ་སྨིན་ཡོད་ཤེས་པ་མ་རེད་ཟེར། ཆང་ལྟུང་བ་དེ་ཆང་འཐུང་ཡག་ལྟུང་བ་ཁོ་རང་གི་རྣམ་སྨིན་འབྲས་བུ་མ་རེད། ཆང་འཐུང་བ་དེ་དེའི་ཞར་ལ་ནི་ད་ཆང་འཐུང་ཚེ་དེ་ནི་ཉེས་པ་མང་པོ་བསགས་འོང་རོ། རྣམ་སྨིན་ཉེས་པ་མང་པོ་བསགས་ཀྱི་རོ། འོ་དེ་འདྲ་ལ་གོ་བ་རེད་ཟེར། དེ་རིང་འབྲིང་ག་རེ་གཅིག་ན་དེ་ཕལ་ཆེར་དེ་ལ་ལུང་དོན་ལ་བཞག་ཡོད་ད། ད་འདི་ཁྱེད་རང་མཁས་པ་དེ་དག་འདི་ན་དེ་ཁོ་རང་ད་དེ་རྡོག་རྡོག་དགོས་ཤིག་མ་གཏོགས་ཁ་ཅིག་ཁ་ཤས་ཅིག་གིས་མང་པོ་ཞིག་བཤད་ཡོད་རེད་ད་དེ་ན། ག་རེ་ཟེར་ན། རྒྱུ་ཉོན་མོངས་པའི་ནི་ཅིག་ཀུན་བསླང་བའི་ལྟུང་བ་དེ་ལ་རང་བཞིན་གྱིས་ཁ་ན་མ་ཐོ་བའི་ལྟུང་བ་ཡིན་པས་ཁྱབ་བོ་ཟེར། དེ་འདྲ་ཞིག་ཟེར་ཏེ་དེ་པཎ་ཆེན་གྱི་འདུལ་བ་ནང་དུ་བ་དེ་ནི་སོ་སོའི་སྐྱེ་བོའི་རྒྱུད་ཀྱི་ལྟུང་བ་ཡིན་ན་ཟེར་འདུག་དེ་འདྲ་ཟེར་འདུག་ཨ་རེ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ལྟུང་བ་ཡིན་ན་ནི་རང་བཞིན་ཁ་ན་མ་ཐོ་བ་ཡིན་པས་ཁྱབ་པར་ཐལ། ཡིན་པར་ཐལ། རྒྱུ་ཉོན་མོངས་ཀུན་བསླང་བས་ཁྱབ་པའི་ཕྱིར་ཟེར་དེ་འདྲ་ཟེར་འདུག་དེ་ཁྱབ་རེད་ཁྱབ་མ་རེད་ལེ། ཨོ་དེ་ཚོ་དེ་ངས་དེ་ཁོ་ཚོ་སོ་རུ་ཅིག་ཁོ་ཚོ་སྔོན་དུ་བ་ཐམས་ཅད་ཨ་ཤ་མ་ཟིན་ཅིག་བཏང་རེད། ཨ་ནི་བྱས་ཙང་སོ་སོའི་སྐྱེ་བོ་གི་རྒྱུད་ཀྱི་ལྟུང་བ་ཡིན་ན་རྒྱུ་ཉོན་མོངས་པའི་ཀུན་ནས་བསླངས་པས་ཁྱབ་ན་ཟེར་བ། དཔེར་ན་འདི་འདྲ་ཡོང་རོགས་ཟེར་ག་ས་བ་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་ཐོབ་དེ་འདྲ་ཨ་ཡོད། འདོད་པའི་རྟེན་ཅན་གྱི་དགེ་སློང་རེད་བ། འདོད་པའི་རྟེན་ཅན་གྱི་དགེ་སློང་འདུ་ཤེས་མེད་པའི་སྙོམས་འཇུག་ཐོབ་དེ་འདྲ་ཨ་ཡོད། ཡོད་རེད་བ། ད་ཡོད་རེད་བ། འོ་འདུ་ཤེས་མེད་པའི་སྙོམས་འཇུག་དེ་ནི་འདུ་ཤེས་མེད་པའི་སྙོམས་འཇུག་ལ་མཉམ་པར་བཞག་ནས་མཚམས་གཞན་དག་ལ་བ་ཆོས་གོས་དེ་ནི་འབྲལ་བ་ཨ་སྲིད། ཆོས་གོས་འབྲལ་ལྟུང་ཕོག་པ་ཨ་ཡོད། འདུ་ཤེས་མེད་པའི་སྙོམས་འཇུག་ལ་མཉམ་པར་བཞག་དེ་གི་དགེ་སློང་དེ་གི་མཚམས་གཞན་དག་ཅན་དུ་ཆོས་གོས་དེ་འདྲ་བཞག་ཟེར་ན་ཆོས་གོས་འབྲལ་ལྟུང་ཕོག་པ་ཨ་ཡོད། ཨོ་ཡིན་ན་དེ་ཆོས་གོས་འབྲལ་ལྟུང་ཆོས་ཅན། རྒྱུ་ཉོན་མོངས་ཀྱི་ཀུན་ནས་བསླངས་ཡིན་པར་ཐལ། ཡིན་པར་ཐལ། སོ་སོའི་སྐྱེ་བོའི་རྒྱུད་ཀྱི་ལྟུང་བ་ཡིན་པའི་ཕྱིར། རེད་བ། སོ་སོའི་སྐྱེ་བོ་མ་ཡིན་ཟེར་ཡོད་མ་རེད། འདུ་ཤེས་མེད་པའི་སྙོམས་པར་འཇུག་མཁན་དེ་སོ་སོའི་སྐྱེ་བོ་མ་གཏོགས་ཡོད་མ་རེད་བ། ད་དེ་ཉོན་མོངས་ཀུན་བསླངས་ཡིན་ཟེར་ན་ད་འདོད་པའི་ཉོན་མོངས་སྤངས་ཚར་བ། འདུ་ཤེས་མེད་པའི་སྙོམས་འཇུག་དེ་བསམ་གཏན་དངོས་གཞི་ཐོབ་ག་རེད། བསམ་གཏན་དངོས་གཞི་ཐོབ་དགོས་ད་དེར་དེ་ག་ས་འདོད་པའི་ཉོན་མོངས་སྤངས་ཚར་རེད། ད་འདོད་པའི་ཉོན་མོངས་མ་ཡིན་གྱི་ཁམས་གོང་མའི་ཉོན་མོངས་ཀྱི་ལྟུང་བ་གི་ཀུན་སློང་འགྲོ་གི་མ་རེད་བ། མ་རེད། ལྟུང་བ་ནི་འདོད་པའི་སས་བསྡུས་རེད་འགྲོ་བ། ལྟུང་བ་ཟེར་འདོད་པའི་སས་བསྡུས་རེད། ཁམས་གོང་མའི་སས་བསྡུས་ཀྱི་ཀུན་སློང་ནི་འདོད་པའི་སས་བསྡུས་ཀྱི་ཡོང་ཤེས་མ་རེད་བ། དེ་འདྲ་ཅིག་བཏང་ཡིན་ད་ལན་ག་རེ་རྒྱག་ཡིན་ད་ང་ཚོ་དེ་འདྲ་དེ་ག་དོགས་པ་རོགས་དེ། དེ་འདྲ་བཏང་ཡོད་རེད། ཁ་ཅིག་ཅིག་གིས་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་དོན་དེ་ལ། རྒྱུ་ཉོན་མོངས་ཀྱི་ཀུན་ནས་བསླང་བ་དེ་རང་བཞིན་ཁ་ན་མ་ཐོ་ལྟུང་བ་ཡིན་ཟེར་ཁ་ཅིག་ཅིག་བཞག་འདུག་ཨོ་དེ་བཞག་དེ་དེ་ལ་ནི་སོ་སོའི་སྐྱེ་བོའི་རྒྱུད་ཀྱི་ལྟུང་བ་ཡིན་ན། ཨོ་ཡ། རང་བཞིན་ཁ་ན་མ་ཐོ་ལྟུང་བ་ཡིན་ཁྱབ་པ་དང་རྒྱུ་ཉོན་མོངས་ཀུན་ནས་བསླང་བས་ཁྱབ་པའི་ཕྱིར་མ་རིག་པའི་ཀུན་ནས་བསླང་བས་ཁྱབ་པའི་ཕྱིར་ཟེར་དེ་འདྲ་བཏང་འདུག་ཨོ་དེ་འདྲ་གི་ལྟུང་བ་ཡོད་ས་ཨ་རེད་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་ཐོབ་མཁན་གྱི་དགེ་སློང་ཡིན་ན་ནི་ལྟུང་བ་ཁྱོན་ནས་མེད་པའི་ཆ་ན་ད་དེར་བཅས་ལྡན་དགེ་སློང་གི་ལྟུང་བ་ཁྱོན་ནས་མི་དགོས་པའི་ཆ་དེ། འོ་ད་དེ་རེད། འོ་ཁ་ཅིག་གིས་དཔེར་ན་ཁྱིམ་པ་དང་རབ་བྱུང་གཉིས་ཀ་ལ་སྡིག་ཏུ་གྱུར་པ་དེ་རེད་བ། ཁྱིམ་པ་དང་རབ་བྱུང་གཉིས་ཀ་ལ་སྡིག་པར་འགྱུར་བ་དེ་རང་བཞིན་གྱི་ཁ་ན་མ་ཐོ་ཡིན། ཡང་རབ་བྱུང་ཁོ་ན་ལ་ནི་སྡིག་པ་ཉེས་པ་ཁོ་ནར་འགྱུར་བ་དེ་བཅས་པའི་ཁ་ན་མ་ཐོའི་ལྟུང་བ་ཡིན་ཟེར། འོ་ཁ་ཅིག་གིས་དེ་འདྲ་བཞག་འདུག་བ། རེད། སྲོག་གཅོད་ལྟ་བུ་དེ་ཁྱིམ་པ་དང་རབ་བྱུང་སུ་གིས་དེ་བྱས་ན་སྡིག་པ་ཡོང་ཡོད་རེད་བ། ཨོ་དེ་འདྲའི་རབ་དེ་ལ་ནི་རང་བཞིན་ཁ་ན་མ་ཐོ་ཟེར་གི་རེད། ད་རབ་བྱུང་ཁོ་ན་ལ་མ་གཏོགས་མི་ཉེས་པ་མི་འབྱུང་གི། ཁྱིམ་པས་དེ་ལ་འཇུག་ན་ཉེས་པ་མེད་གི། དེ་ལ་བཅས་པའི་ཁ་ན་མ་ཐོ་ཟེར་གི་རེད་ཟེར། ཁ་ཅིག་དེ་འདྲའི་བཞག་མཁན་འདུག་བ། ཨོ་ད་འདི་ག་དེ་བཅས་རང་ག་དུ་རྙོག་དྲ་མང་པོ་རེད། ད་ང་ཚོ་རེ་སོང་ཡ། ཚུལ་ཁྲིམས་རྒྱུ་འབྲས་ངོ་བོ་ཡི། ཁྱད་པར་གསུམ་གྱིས་བཅས་རང་འབྱེད། ད་སྤྱིར་གྱི་སྡིག་ལྟུང་མུ་བཞི་རྩིས་སླ་ཞིང་ཟེར། སྤྱིར་ན་ནི་སྡིག་པ་དང་ལྟུང་བ་གཉིས་དེ་མུ་བཞི་རྩིས་མུ་བཞི་ཡོད་རེད་ཟེར། མུ་བཞི་དེ་མུ་བཞི་ལས་སླ་པོ་རེད་ཟེར། ད་མུ་བཞི་ལས་སླ་པོ་ཡིན་ན་དཔེར་ན་ད་གཉིས་ཀ་གཉིས་ཀ་དེ་བཞག་ཞོར་བ། དཔེར་ན་སྲོག་གཅོད་ཀྱི་ཕམ་པ་ལྟ་བུ་དེ། སྲོག་གཅོད་ཀྱི་ཕམ་པ་ལྟ་བུ་དེ་ནི་སྡིག་པ་ཡིན་གྱི་ལྟུང་བ་ཡིན་གྱི་གཉིས་ཀ་བྱེད། ད་ལྟུང་བ་ཡིན་ལ་སྡིག་པ་མ་ཡིན་དེ་ད་ལྟ་ཆང་འཐུང་བའི་ལྟུང་བ་ཅིག་འདུག་ཨོ་ཆང་འཐུང་བའི་ལྟུང་བ་དེ་ལྟུང་བ་ཡིན་ལ་སྡིག་པ་མ་ཡིན་གྱི་བྱེད། ད་སྡིག་པ་ཡིན་ལ་ལྟུང་མ་འདིར་སྡིག་པ་ཡིན་ལ་ལྟུང་བ་མ་ཡིན་གྱི་ནི་ཁྱིམ་པའི་རྒྱུད་ཀྱི། ཁྱིམ་པས་སྲོག་གཅོད་པའི་ཨ་རེ། སྡིག་པ་སྦྱོར་བ། ཨོ་དེ་སྡིག་པ་ཡིན་གྱི་ལྟུང་བ་མ་ཡིན་གྱི་ཟེར། ཨོ་གཉིས་ཀ་མ་ཡིན་དེ་ནི་སོ་ཐར་གྱི་སྡོམ་པ་འདྲ་པོ་ད་འོ་དེ་འདྲ་བཞག་ཆོག་ར། དེ་ལས་སླ་པོ་རེད་ཟེར། སྤྱིར་གྱི་སྡིག་ལྟུང་མུ་བཞི་རྩིས་སླ་ཞིང་། ད་སྟོབས་བཞིའི་སྡིག་དང་ལྟུང་བ་བྱིན་རླབས་དང་། ཕྱིར་བཅོས་ཚུལ་བཞིན་མ་བྱས་ལས་ལ་བྲེལ་ཟེར། དཔེར་ན་ད་འདི་ལྟ་བུ་ཟེར་གྱི་རེད། ང་ཚོ་སྲོག་གཅོད་ཀྱི་ཕམ་པ་འདྲ་པོ་ཞིག་ཁུར་སོང་ན། སྲོག་གཅོད་ཕམ་པ་ཁུར་བ་དེ་དེ་འདྲ་གི་སྲོག་གཅོད་ཀྱི་ཕམ་པ་དེ་དང་ཟེར་རེད། སྲོག་གཅོད་ཀྱི་ལྟུང་བ་གཉིས་པོ་དེ་ཨ་རེད། སྲོག་གཅོད་པའི་སྡིག་པ་གཉིས་པོ་དེ་སྡིག་ལྟུང་གཉིས་དེ་ངོ་བོ་གཅིག་ཏུ་སོང་དུས་ཨ་རེད། ཡོད་རེད། རེད་བ། བཅས་ལྡན་དགེ་སློང་གིས་ད་དེ་ལས་སྲོག་བཅད་ཟེར་ན་དེ་ལས་སྲོག་བཅད་པའི་སྡིག་པ་དེ་དང་སྲོག་བཅད་པའི་ལྟུང་བ་གཉིས་དེ་ཁོ་གཉིས་རྒྱུད་ལ་སུ་སུ་བཞག་ངོ་བོ་གཅིག་སྡིག་ལྟུང་ངོ་བོ་གཅིག་རེད་དེ་རེད་བ། ཨོ་སྡིག་ལྟུང་ངོ་བོ་གཅིག་རེད་དེ་ས། ད་དེ་ལྟ་བུ་དེ་སྐྱིད་པོ་བྱེད་ཟེར་གི་རེད། དཔེར་ན། ཁོ་རང་ཕམ་པ་དག་ཡག་གི་ཕྱིར་བཅོས་འདྲ་པོ་དེ་འདྲ་མ་བྱས་པ་བྱས། གཉེན་པོ་སྟོབས་བཞི་གི་དེ་ནས་ཡག་པོ་ཅིག་བྱས་ན་ད་དེ་སྡིག་པ་དེ་དག་གི་རེད་བ། སྡིག་པ་དེ་དག་གི་རེད་བ། ད་དེ་ལྟུང་བ་དེ་ཨ་ཐ་མ་ཟེར་གི་རེད། གཉེན་པོ་སྟོབས་བཞི་སྐོར་དུ་འདང་ངེས་ཤེས་པ་བྱས་ན་དེ་སྲོག་གཅོད་ཀྱི་སྡིག་པ་དེ་དག་གི་རེད་བ། ད་སྲོག་གཅོད་ཀྱི་ལྟུང་བ་དེ་དག་པ་ལ་ཁོ་ལྟུང་བ་དག་ཡག་གི་དག་ཐབས་ཀྱི་ཕྱིར་བཅོས་བྱས་ཡོད་མ་རེད་བ། ལྟུང་བ་ཟེར་མཁན་དེ་དག་པ་ལ་ཁོ་རང་འདུལ་བ་ནས་བཤད་པའི་ཕྱིར་བཅོས་མ་བྱས་པ་དེ་ག་ཟེར་གཉེན་པོ་སྟོབས་བཞི་མ་དག་ཟེར་གི་ཡོད་རེད་བ། ཨོ་དེ་ག་འདྲ་ཡིན་ཟེར་བ་འདི། སྟོབས་བཞིའི་སྡིག་དང་ལྟུང་བ་བྱིན་རླབས་དང་། ཕྱིར་བཅོས་ཚུལ་བཞིན་མ་དྲན་ལས་ལ་བྲེལ་བས། བྱས་ཙང་ཁོ་ཕྱིར་བཅོས་ཚུལ་བཞིན་མ་དྲན་པ་ཡིན་ཙང་ད་དེ་རིང་གི་ཕམ་པའི་གོས་སྟེང་གི་དེ་འདུལ་བའི་ལས་བྱེད་པ་གི་དེ་ལ་ལས་བྱེད་དེ་ལས་བྲེལ་ཁྲལ་འགྲོ་ཆོག་གི་མ་རེད་བ། ད་ལས་ལ་བྲེལ་བ་རེད་བ། ཨ་རེ། ཁ་སྐོང་མི་འོས་རེད་བ། ཨོ་དེ། ད་དེ་དེ་ཟེར་དགོས་ཡིན་ས་རེད། སྡིག་པ་དེ་དག་ལྟུང་བ་དེ་མ་དག་ཟེར་དགོས་ཡིན་ས་རེད། རེད་བ། ལྟུང་བ་དེ་དེ་ནི་ཕལ་ཆེར་དོན་ལ་དག་འགྲོ་ཡིན་ཟེར་བ། དོན་ལ་དག་པ་རེད་དེ་ད་ལྟུང་བ་དག་པ་མ་ཡིན་ཟེར། དག་མིན་མ་ཐུབ་ཟེར། རེད་བ། དཔེ་འདི་དགོས་པའི་རེད། ང་ཚོ་ལྕགས་མེ་ལ་བསྲེགས་པ་ཡིན་ན་རེད་བ། ལྕགས་མེ་ལ་བསྲེགས་པ་ཡིན་ན་ལྕགས་དང་མེ་གཉིས་མེ་ལྕགས་ངོ་གཅིག་དེ་རེད་འགྲོ་གི་རེད། མེ་ལྕགས་ངོ་གཅིག་རེད་འགྲོ། ད་བྱས་ཙང་ལྕགས་དེ་ཕར་གྲང་མོ་རེད་ཟེར་ན་ཁོ་ལྕགས་ངོ་མེ་རེད་འགྲོ་ཆ་དེ་མེད་པ་རེད་འགྲོ་མ་གཏོགས་ལྕགས་ཀྱི་ངོ་ཟེར་གི་ཡོད་མ་རེད་བསྡད་དེ་ཡོད་རེད་བ། ཨོ་དེ་ནང་བཞིན། ཨ་རེད། དེ་ནང་བཞིན་གྱི་ད་ལྟ་སྡིག་པ་གི་ཆ་དེ་དག་འགྲོ་ན་ཡང་ལྟུང་བ་གི་ཆ་དེ་དག་གི་མ་རེད། དོན་ལ་ད་དག་དེ་ཡོད་རེད་དེ་ད་ག་དག་པའི་གོ་ཆོད་དེ་ཡོད་མ་རེད་ད། རེད་བ། ཨོ་དེ་ཟེར་དགོས་འདི། ཕྱིར་བཅོས་ཚུལ་བཞིན་མ་བྱས་ལས་ལ་བྲེལ། ད་དེ་མཚན་གཞི་དེ་དག་དཔེར་ན་བསླབ་བྱིན་དགེ་སློང་ཕྱིར་མི་འོང་། ཐོབ་ཚེ་ཕམ་པ་དོན་ལ་དག་ན་ཡང་། དག་མིན་མ་ཐུབ་ཁ་སྐོང་མི་འོས་ཤིང་ཟེར་འདྲ། རེད་བ། ལྟུང་བ་ཅེས་བྱ་བ་གང་དང་ཕམ་པ་ཆ་མེད་བྱུང་བའི་དགེ་སློང་དེ་བསླབ་པ་སྦྱིན་རེད་བ། བསླབ་པ་སྦྱིན་ནི་དགེ་སློང་གི་བསླབ་བྱིན་དགེ་སློང་ཟེར་མཁན་དེ་བྱས་སོང་ཟེར་ན་ད་དགོས་པའི་ཕྱིར་བཅོས་འདྲ་བོ་བྱས་ནས་དེ་བྱས་ནས་ ཕྱིར་མི་འོང་འབྲས་བུ་ཐོབ་ཟེར་ན། དེ་ཕྱིར་མི་འོང་འབྲས་བུ་ཐོབ་ཟེར་ན་ད་ལྟུང་བ་དེ་དག་འགྲོ་གི་ཨ་རེད། དེ་ལ་དག་འདུག་པ་ད། མི་དགེ་བ་ཡོད་མ་རེད། མི་དགེ་བ་གང་ག་སྤངས་ཚར་བ། སྤངས་ཚར་དུས་དེ་དེ་ལ་དེ་ནི་ཕམ་པ་དག་ཚར་རེད། ཡིན་ན་ཡང་ཁོ་ཕམ་པ་དག་པའི་དག་མིན་ཐོབ་ཀྱི་རེད་པས་ཟེར་ན། ཨོ་ཐོབ་ཀྱི་མ་རེད། ཕམ་པ་དག་མིན་མ་ཐོབ་དེ་ག་རེ་ཟེར་ན་ཁོ་ཁ་སྐོང་ལ་མི་འོས་པས་ཞེས། དགེ་འདུན་གྱི་ད་རྣམ་དག་གི་ལས་བྱེད་ས་གི་ཁ་སྐོང་ལ་མི་འོས་ཞེས། རེད་བ། དགེ་སློང་རྣམ་དག་གི་ལས་ཀྱི་ཁ་སྐོང་ལ། མ་གཏོགས་བསླབ་བྱིན་ཁོ་རང་ནང་ཕན་ཚུན་ཁ་སྐོང་འོས་ཟེར་དགོས། བསླབ་བྱིན་དགེ་སློང་རྐྱང་རྐྱང་གཅིག་གིས་དེ་ནི་བསྙེན་རྫོགས་ཀྱི་ལས་བྱས་ན་འོང་ཁོ་ཚོ་ཁ་སྐོང་འོས་པ་ཡིན་ཟེར། ཁོ་རང་ཚོ་ནང་ཕན་ཚུན། དེ་ཚོ་དེ་ཁ་སྐོང་འོས་པའི་འོས་ཆོས་ནང་ལ་ག་ཚོད་འོས་ཆོས་15་ནང་དེ་ཨ་འདྲ་ཕམ་པས་མ་གོས་ཟེར་ཨ་འདྲ། ག་རེ་འོས་ཆོས་15་ག་རེ་བ། ཨོ་བཙུན་པའི་ཡན་ལག་ཕམ་པས་མ་གོས། རང་གཞན་གང་ན་མ་ལུས་པ། བསྟན་པའི་ཡན་ལག་རྣམ་དག་ལོ་རྒྱུས་ལ། མི་ཡན་ཆོད་10་པོ་འདི་ན་ཡོད། ཁ་སྐོང་ན་ཁ་སྐོང་འོས་པའི་འོས་ཆོས་ན་ལ། འགྲིག་མིན་ཡིན་མིན་འདུན་སོགས་འབད་པ་ཕམ་པའི་ཉམས་མེད། བསྙེན་པར་མ་རྫོགས་པ་དེར་ད་འགྲིག་མིན་ཡིན་མིན་འདུན་སོགས་ཕམ་པའི་ཉམས་མེད་ཟེར་གྱི་འདུག་ཨོ་ད་ཐིག་ཐིག་བསྟན་འོས་ཟེར་ད། དག་མིན་མ་གཏོགས་ཁ་སྐོང་མི་འོས་ཤིང་ཟེར། ཚོགས་སྒྲིག་ལས་གསུངས་ཟེར། ད་འདི་དེ་བ་དེ་ཚོགས་སྒྲིག་ནས་གསུངས་ཡིན་པ་སྟེ། བསླབ་བྱིན་དགེ་སློང་ཕྱིར་མི་འོང་ཐོབ་ཟེར་ན་ཕམ་པ་དོན་ལ་དག་པ་རེད་ཟེར། དག་པ་རེད་དེ་དག་མིན་ཐོབ་ཀྱི་མ་རེད། དག་མིན་མ་ཐོབ་ག་རེ་ཟེར་ན། ལས་ཀྱི་ཁ་སྐོང་མི་འོས་པས་ཟེར། ཚོགས་སྒྲིག་ལས་གསུངས། ཡིག་ཆ། ཡིག་ཆ་ད་འདི་སེར་སྨད་ཀྱི་ཡིག་ཆ་དེ་ཡིན་པ་རེད་དེ། ཡིག་ཆ་བསླབ་བྱིན་གྱི་རྟེན་ལ་ཕམ་སོགས་ལྡན་ཕྱིར་བསླབ་བྱིན་གྱི་ཆད་ལས་མ་གྲོལ་ཁ་སྐོང་མི་འོས་གསུངས་ཟེར། ད་དོན་གྱིས་དེ་10་པོ་ལ་མ་སྦྱར་བྱས། བསླབ་བྱིན་དགེ་སློང་དེ་ཕྱིར་མི་འོང་ཐོབ་པ། ཕྱིར་མི་འོང་ཐོབ་པ་དེའི་ཚེ་ཕམ་པ་དོན་ལ་དག་ན་ཡང་དག་མིན་མ་ཐོབ་པར་དེ་འདྲ་མ་སྦྱར་བྱས། བསླབ་བྱིན་དགེ་སློང་དེ་ཁོ་རང་གི་ཆད་ལས་ལ་མ་གྲོལ་བ། རེད་བ། ཁོ་རང་གི་ཆད་ལས་དྲན་ད་ཁོ་མི་རིགས་ཀྱི་བསླབ་བྱིན་ག་ཚོད་བསྡད་དགོས་ན་དེ་གི་ཆད་ལས་དེ་མ་ཐར་བ་དང་། འོ་དེ། ནི་ཕམ་པ་དོན་ལ་དག་ན་ཡང་ནི་དག་མིན་མ་ཐོབ་པའི་ཕྱིར་ཟེར་བདེ་བ་དེ་གསུངས་ཡོད། ཆད་ལས་མ་གྲོལ་ཁ་སྐོང་མི་འོས་གསུངས། ད་དེ་རེད། ད་འདི་ནི་མཚན་ཉིད་ཟེར། ད་ང་ཚོ་ཡི་གེ་དོན་གཅིག་དེར་ད། ཡི་གེ་གཅིག་འདི་ས་བཅད་བརྒྱད་ཡོད་པ། ཨ་རེད། ལྟུང་བ་སྡེ་ལྔ་སྤྱི་བཤད་དེར་ས་བཅད་བརྒྱད་ཡོད་པ་ད། མཚན་ཉིད་དབྱེ་བ་འགྲོ་ས་སོང་ད། དབྱེ་བ་འགྲོ་ས་སོང་། བསྡུ་བ་འགྲོ་ས་སོང་། ངོ་བོ་འགྲོ་ས་སོང་། ཨ་རེད། ད་མཚན་ཉིད་རེད་མཚན་ཉིད། ད་མཚན་ཉིད་ག་རེ་ཟེར་ན་མཚན་ཉིད་སྟོན་པའི་བཅས་པ་ལས་འདས་པའི་ཉེས་བྱས་ཟེར་ད། ལྟུང་བ་མཚན་ཉིད་ཞོག་ཟེར་ན་སངས་རྒྱས་ཀྱི་སྟོན་པའི་བཅས་པ་ལས་འདས་པའི་ཉེས་བྱས་དེ། སྟོན་པའི་བཅས་པ་ལས་འདས་པའི་ཉེས་བྱས། གང་ལྟར་སངས་རྒྱས་ཀྱི་བཅས་པ་ལས་འདས་པའི་ཉེས་བྱས་དེ་ལ་ལྟུང་བ་ཟེར་གྱི་ཡོད་རེད། ད་ལྟུང་བ་ཡིན་ན་ཡ། སངས་རྒྱས་བཅས་པ་ལས་འདས་པའི་ཉེས་བྱས་ཡིན་ན། མ་ལྟུང་བ་ཡིན་ན་ཟེར་བ། ད་ལྟུང་བ་ཡིན་ན་སངས་རྒྱས་བཅས་པ་ལས་འདས་པའི་ཉེས་བྱས་མི་ཁྱབ་ཀྱི་རེད་པས། ཁྱབ་ཟེར་བ། ད་དགེ་ཚུལ་ལ་ལྟུང་བ་ཨ་ཡོད། དགེ་ཚུལ་ལྟུང་བ་ཨ་ཡོད། དགེ་ཚུལ་ལྟུང་བ་ཡོད་རེད། དགེ་ཚུལ་ལྟུང་བ་ཡོད་ན་ད་དགེ་ཚུལ་དེ་ལྟུང་བ་ཆོས་ཅན། སངས་རྒྱས་བཅས་པ་ལས་འདས་པའི་ཉེས་བྱས་ཡིན་པར་ཐལ། ཡིན་ན་ཡང་དགེ་ཚུལ་ལ་སངས་རྒྱས་ཀྱི་བཅས་པ་ཡོད་པར་ཐལ། ཡོད་མ་རེད། ལ། དགེ་ཚུལ་སངས་རྒྱས་བཅས་པ་ཡོད་ན་འདི་ཟེར་རོ། དགེ་ཚུལ་ལ་སངས་རྒྱས་ཀྱི་བཅས་པ་ཡོད་ན་འདི་ཟེར་རོ། དཔེར་ན། གླེང་གཞི་ཁྱོད་ལ་བཅས་པ་མ་མཛད་པ་ག་རེ་ཟེར་ན་སྲས་སྒྲ་གཅན་འཛིན་གྱིས་ད་ག་འདྲ་ཤེས་བཞིན་གྱི་རྫུན་སྨྲ་བ་རེད། དེ་དུས་དེ་རྫུན་སྨྲ་བ་དེ་བཅས་པ་མཛད་ག་ཟེར་བཅས་པ་མཛད་ཡོད་མ་རེད། ག་རེ་ཟེར་ན་དགེ་ཚུལ་བཅས་པའི་རྟེན་མ་ཡིན་པའི་ཕྱིར་ཟེར་ཡིན་པའི་ཕྱིར། གླེང་གཞི་ཁྱོད་ལ་བཅས་པ་མ་མཛད་པ་སྒྲ་གཅན་རྫུན་སྨྲས་ལྟ་བུ་དམ་པ་དེ་ས་ན། གླེང་གཞི་ཁྱོད་ནི་བཅས་པ་མ་མཛད་ག་རེ་ཟེར་སྲས་སྒྲ་གཅན་འཛིན་གྱིས་རྫུན་སྨྲས་པ་རེད་དེ། རྫུན་གྱི་བཅས་པ་མཛད་ཡོད་མ་རེད། བཅས་པ་མཛད་མེད་དེ་དགེ་ཚུལ་བཅས་པའི་རྟེན་མ་ཡིན་པའི་ཕྱིར་ཟེར་མ་ཡིན་པར་ཐལ། ཨ་ནི་དགེ་ཚུལ་གྱི་དང་པོ་གཅིག་གླེང་གཞི་ཟེར་དུས་དེར་བཅས་པ་མི་མཛད་ག་རེ་ཡིན་ན། དགེ་སློང་གི་དང་པོ་གཅིག་གླེང་གཞི་ཟེར་དུས་ཁོ་བཅས་པ་མཛད་དགོས་ལ། དགེ་ཚུལ་གྱི་གླེང་གཞི་དང་པོ་ཟེར་དུས་བཅས་པ་མི་མཛད་ག་ཡིན། ག་རེ། དགེ་ཚུལ་ལས། དངོས་སུ་མཛད་ཡོད་ན་འདྲ་མེད་ན་དགེ་ཚུལ་བཅས་པ་ཡོད་རེད་ཡོད་མ་རེད་ཟེར། དགེ་ཚུལ་བཅས་པ་མེད་ན་དེ་ནི་དགེ་ཚུལ་ལ་ལྟུང་བ་མེད་ད་ཟེར་བ། ལྟུང་བ་ཡིན་ན་སངས་རྒྱས་བཅས་པ་ལས་འདས་པའི་ཉེས་བྱས་ཅིག་དགོས་ཨ་འདུག་བཅས་པ་ཡོད་རེད་ལྟུང་བ་ཡོད་རེད། བཅས་པ་ཡིན་ན་དགེ་ཚུལ་ཆོས་བཅས་པའི་རྟེན་ཡིན་པར་ཐལ། བཅས་པའི་རྟེན་ཡིན་ཟེར་ན་དེ་མ་ཡིན་པ་དེ་ཞིག་དེ་ཟེར་ཡིན་རོགས། སྲས་སྒྲ་གཅན་འཛིན་གྱིས་རྫུན་སྨྲས་ཀྱང་ལྟུང་དེར་བཅས་པ་མ་མཛད་དེ་དགེ་ཚུལ་བཅས་པའི་རྟེན་མ་ཡིན་པའི་ཕྱིར་ཟེར་ཡིན་པའི་ཕྱིར། ད་ལྟུང་བ་མེད་ཟེར་ན་ལྟུང་བ་ཉེས་བྱས་ཡོད་རེད་བ། ཨ་རེ། ཉམས་པ་དང་མ་བཤགས་པའི་གཉིས། ལྟུང་བ་ལ་སྦྱར་ན་ཉེས་བྱས་སོ་ཟེར་བ། ཉམས་པ། རེད་བ། དེ་མ་ཚད་ནི་ལྟུང་བ་253ནང་ལ་དགེ་ཚུལ་ལ་ནི་ལྟུང་མེད་བྱེད་སྟངས་18མ་གཏོགས་མེད་ཟེར་མ་རེད། ཨ་རེ། ལྟུང་བ་མེད་པ་ཅིག་17དང་ཕྱེད་ཀ་མ་གཏོགས་གཞན་གང་ག་དགེ་ཚུལ་ལ་ལྟུང་བ་ཡོད་པ་གཅིག་པ་རེད། ལྟུང་བ་དངོས་གཞི་དེ་ཡོང་གི་ཡོད་མ་རེད་དེ། ད་ལྟུང་བ་ཉེས་བྱས་ཡོང་གི་ཡོད་རེད་གང་ག་ལ། འོ་ད་དེ་ཚོ་ད་ལྟུང་བ་མཚན་ཉིད་དེར་སོང་ཡ། སྟོན་པའི་བཅས་པ་ལས་འདས་པའི་ཉེས་བྱས་བྱས། ད་རྒྱུ་རེད་རྒྱུ། ད་ཡིག་ས་བཅད། ས་བཅད་བརྒྱད་ཀྱི་ནང་རྒྱུ་དེ་རེད། ཐུན་མོང་རྒྱུ་ནི་འདུལ་བ་ལས། དེ་ཡི་རྒྱུ་ནི་རྣམ་བཞི་སྟེ། མི་ཤེས་པ་དང་བག་མེད་དང་། ཉོན་མོངས་མང་དང་མ་གུས་པའོ། འོ་ད་འདི་ལྟུང་བའི་རྒྱུ་དེ་ལ་ད་ཐུན་མོང་རྒྱུ་དང་ཐུན་མོང་མ་ཡིན་པའི་རྒྱུ་གཉིས་ཡོད་དགོས་རེད་བ། ཨ་རེ། ད་ཐུན་མོང་རྒྱུ་དེ་དང་དེ་ནམ་རྒྱུན་དེ་ཟེར་གི་རེད། ང་ཚོ་ལྟུང་བའི་སྒོ་བཞི་ཟེར་གི་དེ། ལྟུང་བའི་སྒོ་བཞི་ཟེར་གི་དེ་རེད་དེ། ལྟུང་བའི་སྒོ་བཞི་ཞོག་ཟེར་ན་མི་ཤེས་པ། རེད་བ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། གཉིས་བག་མེད་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ། མ་གུས་པ་ལྟུང་བ་འབྱུང་བའི་སྒོ། ལྟུང་བའི་སྒོ་བཞི་ཟེར་དེར་སོང་། འོ་དེ་ཐུན་མོང་རྒྱུ། ད་ཐུན་མོང་མ་ཡིན་པ་དེ་སོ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 ་གི་ཡན་ལག་འདྲ་མ་འདྲ་དགོས་ཡོད་རེད། ད་དེ་དང་སོ་སོ་ཁ་ཐུག་ལྟ་རྒྱུ་མ་གཏོགས་ཁོའི་རྒྱུ་འདིར་མཐའ་གཅིག་ཏུ་བཤད་ཡོད་མ་རེད། རེད་བ། མི་ཤེས་པ་ལྟུང་བ་འབྱུང་སྒོ་ཟེར་དེ་ད་ང་ཚོ་ལྟུང་བ་གི་བསྲུང་བྱ་ག་རེ་ཡིན་དང་མ་ཡིན་ཧ་མ་གོ་ན་དེའི་དབང་གིས་ལྟུང་བ་གཅིག་འབྱུང་ཡོད་རེད་བ། འོ་དེ་ཡིན་ཙང་མི་ཤེས་པ་ལྟུང་བ་འབྱུང་སྒོ། ད་བག་མེད་པ་ལྟུང་བ་འབྱུང་སྒོ་ཟེར་དེ་ཡང་ལྟུང་བའི་བསྲུང་བྱ་ཤེས་པ་ཡིན་ན་ལ་ང་ཚོ་གི་ཤེས་བཞིན་མ་བསྟེན་པ་བྱས་ནས་བག་མེད་སྤྱོད་ལམ་བག་མེད་གང་བྱུང་མ་བྱུང་བྱས་ནས་དེ་འདྲ་གི་ཆ་ནས་ལྟུང་བ་གཅིག་འབྱུང་ཡོད་རེད་བ། དེ་ནས་ཡང་། ད་མི་ཤེས་པ་ཡིན་པ་ཤེས་པ་ཡིན་པ་བྱས་ནི་བག་མེད་པ་མ་ཡིན་པ་ཡིན་ན་ལ་ཡང་ད་ཉོན་མོངས་ཤས་ཆེ་བའི་དབང་གིས་ཉོན་མོངས་མང་བའི་དབང་གིས་ལོ་དེའི་དབང་གིས་ལྟུང་བ་འབྱུང་བ་གཅིག་བྱས། ཡང་བསླབ་པ་ལ་རྐང་ཚུགས་ཁྱད་དུ་གསོད་ནས་རེད་བ། བསླབ་པ་ལ་མ་གུས་ཤིང་ཁྱད་དུ་གསོད་ནས་ལྟུང་བ་འབྱུང་བ་གཅིག་ཡོད་ཙང་དེ་ལ་ནི་མ་གུས་པ་ལྟུང་བ་འབྱུང་སྒོ། འོ་འདི་བཞི་དེ་ལ་ད་ནམ་རྒྱུན་ལྟུང་བའི་སྒོ་བཞི། ཨ་རེད། འདི་ཐུན་མོང་རྒྱུ་བྱས། ལྟུང་བ་འབྱུང་བའི་སྒོ། ལྟུང་བ་འབྱུང་བའི་སྒོ། དཔེར་ན་ང་ཚོ་རྣམ་དག་སྒོ་གསུམ་དེ་ཐར་པའི་སྒོ་ཡིན་ཟེར་བ་འདི་ནམ་རྒྱུན། འོ་དེ་ནང་བཞིན་གྱི་ད་འདི་བཞི་པོ་དེ་ད་ལྟུང་བའི་སྒོ། ལྟུང་བ་འབྱུང་ས་གི་སྒོ། ཞེས་གསུངས། ད་དྲང་ངེས། དེ་གཅིག་རེད་གཅིག་རེད། གཅིག་རེད། གཅིག་རེད། ད་དྲང་ངེས་ཨ་རེད། ད་ཅི་ཡི་གེ་མཇུག་བརྗོད་ད་དྲང་ངེས་རེད་བ། ད། ཞེས་གསུངས། ལྟུང་བ་སྡེ་ལྔར་གྲངས་ངེས་པ། སྔོན་གྱི་བཅས་པ་ལྔ་ངེས་སྒོ་ནས་བཞག་ཨ་ནི་ལྟུང་བ་འདི་ལ་སྡེ་ལྔར་གྲངས་ངེས་དགོས་ག་རེ་ཟེར་ན་སངས་རྒྱས་ཀྱི་སྔོན་ཆད་ཀྱི་བཅས་པ་དེ་ལ་ནི་ལྟུང་བ་སྡེ་ལྔའི་བཅས་པ་མ་མཛད་ཡོད་མ་རེད་ཟེར་བ། ཕམ་པའི་སྡེ། ལྷག་མའི་སྡེ། ལྟུང་བྱེད་ཀྱི་སྡེ། སོར་བཤགས་ཀྱི་སྡེ། ཉེས་བྱས་ཀྱི་སྡེ་ཟེར་ནས་འོ་ད་ལྟུང་བ་སྡེ་ལྔའི་བཅས་པ་མ་མཛད་མེད་ཡིན་ཙང་ནི་ལྟུང་བ་འདི་ལ་སྡེ་ལྔར་གྲངས་ངེས་ཀྱི་རེད་ཟེར་བ། ལྔ་ངེས་སྒོ་ནས་བཞག་ད་གོ་རིམ་རེད་གོ་རིམ། གོ་རིམ་ཕམ་བཞི་བསྐལ་པ་དང་པོའི་དུས། བྱུང་རིམ་དང་བསྟུན་གཞན་རྣམས་བཅས་རིམ་བཞིན་ཟེར་འདུག་ཕམ་པ་བཞི་གི་གོ་རིམ་དེ་ག་རེ་ཡིན་ཟེར་ན། ཕམ་པ་བཞིའི་གོ་རིམ་དེ་དང་པོ་གང་དང་པོ་དེ་མ་རེད། ཨོ། ཕམ་པ་བཞི་དང་པོ་ག་རེ། རེད་རེད། མི་ཚངས་སྤྱོད་དང་རྐུ་བ་དང་མི་ལ་གསད་པར་མ་བྱ་ཟེར་བ། དང་པོ་མི་ཚངས་ཕམ་པ་བཞི་མ་ཤེས་པ་དེ་དང་པོ་མི་ཚངས་སྤྱོད་བྱས་ནི། མ་བྱིན་པ་ལེན་བྱས་ནི། ནི་སྲོག་གཅོད་བྱས། ནི་རྫུན་ཕམ་ཟེར་དེ་བཤད་ར་བ། འོ་དེ་བཤད་ཡག་གི་གོ་རིམ་དེ་ག་རེ་ཡིན་ཟེར་ན། བསྐལ་པ་དང་པོའི་དུས་བྱུང་རིམ་དང་བསྟུན་ཟེར། ད་འདི་འོང་ག་ཞིག་དེ་ལྟར་རེད། ད་ག་ད་དེ་འོང་དེ་ཟེར་ཡོད་ད། ད་ནི་བསྐལ་པ་དང་པོའི་དུས་ལ་ནི་དང་པོ་མི་ཚངས་སྤྱོད་ཕམ་པ་བྱུང་བ་རེད། གཉིས་པ་ནི་མ་བྱིན་ལེན་ཕམ་པ་བྱུང་བ་རེད། དེ་འདྲ་ཟེར་ཡོད་མ་རེད་ད། དེ་འདྲ་ཟེར་བསྐལ་པ་དང་པོའི་དུས་ལ་དེ་ཡོད་མ་རེད་བ། ཨ་རེ་བསྐལ་པ་དང་པོའི་དུས་ལ་ཁྱོན་ནས་སངས་རྒྱས་ཀྱི་བཅས་པ་ཡོད་མ་རེད། དེ་ནི་བཅས་ལྡན་དགེ་སློང་ཡོད་མ་རེད་བ། འོ་དེ་དེ་ཟེར་ཡ་འདི་ག་རེ་ཟེར་ཟེར་ན། བསྐལ་པ་དང་པོའི་དུས་ལ་ང་ཚོ་དེ་ཟེར་གྱི་རེད་བ་ད། གང་ལྟར་དེ་བྱས་ད་གང་ལྟར་བསྐལ་པ་དང་པོའི་དུས་ལ་མི་དེ་ཚོ་གི་ཅིག་ས་གི་ནང་ལ་ད་འདི་བཅུད་དེ་ཚོ་ཟ་ནས་ལུས་ཀྱི་འོད་དེ་ཚོ་མར་ཉམས་ནས་དང་པོ་དེ་ཚོ་བཤང་ལམ་དང་དེ་ཚོ་ཡོད་མ་རེད་ཟེར་གྱི་རེད་བ་ད། ཨ་ནི་སྔོན་མ་བག་ཆགས་ཟེར་མཁན་དེ་ཚོ་གི་ས་གི་ཞག་ཚི་ཡོད་མཁན་དེ་འདྲ་ཟ་ནས་དེ་འདྲ་ཟ་ནས་ཁ་ཟས་ལ་བས་ནས་སྔོན་མ་བག་ཆགས་མཐུག་པོ་དེ་ཚོ་གི་དེ་ཚོ་ཟ་ནས་ཨ་ནི་ང་ཚོ་མ་ད་ཞབས་མཆན་དེ་ཚོ་བཏང་རྒྱུ་ཡོང་གི་ཆགས། དེ་འདྲ་བཏང་བ་དེ་ནི་ཕོ་མོ་གི་དབང་པོའི་སྒོ་དེ་ཚོ་དོད། ཕོ་མོའི་དབང་པོའི་སྒོ་དོད་འོང་དེ་ནི་དེའི་དབང་གིས་སྔོན་མ་གི་འཁྲིག་པའི་བག་ཆགས་ཀྱི་དབང་གིས་ནི་ཕོ་མོ་ཕན་ཚུན་ནི་ག་ཟེར་བ་ད་མི་ཚངས་པ་སྤྱོད་པ་དེ་བྱུང་བ་ཡིན་ཟེར་བ། བསྐལ་པ་དང་པོར་བྱུང་དུས་མི་ཚངས་སྤྱོད་པ་དེ་བྱུང་། དེ་བྱུང་ཚར་ཚེ་དེ་ནི་ཁོང་ཚོས་ཟ་ཡག་གི་ལོ་ཏོག་མ་རྨོས་ལོ་ཏོག་དེ་ཚོ་ད་དཀོན་པོ་དཀོན་པོ་ཆགས་འོང་དེ་ནི་ཆུ་ཚ་གཅིག་གཅིག་སྒང་ལ་རྐུ་མ་རྐུ་རེས་བྱས་རེད་བ། ཨོ་གཅིག་གཅིག་སྒང་ལ་རྐུ་མ་རྐུ་རེས་བྱས། ཨོ་དེ་ན་བྱས་ནས་ད་མ་བྱིན་པ་ལེན་ད་མ་བྱིན་པ་རེད་བ། མ་བྱིན་པ་དེ་བྱས་དེ་ནི་དེའི་དོན་དག་གཅིག་གཅིག་སྲོག་གཅོད་རེས་ད་བ་དེ་འདྲ་ཚོ་མཚོན་བསྣུན་རེས་འདྲ་བ་བྱས། ནི་དེ་ནི་དེ་དོན་དག་མ་འགྲུབ་དེ་ནི་གཅིག་གཅིག་ད་རྫུན་བཤད། ཨོ་དེ་འདྲ་བྱས་ནས་བསྐལ་པ་དང་པོའི་དུས་ལ་ད་ག་ད་མི་དགེ་བ་བཞི་འདུག་བ་ད་ག་ད། ཨོ་དེ་འདྲ་མི་དགེ་བ་བཞི་དེ་བྱུང་རིམ་དེ་འདྲ་བྱུང་བ་ཡིན། ཨོ་དེའི་རིམ་པ་དང་མཐུན་པ་འདི་ནི་མ་བཤད་པ་ཡིན། ཨ་རེ། མ་གཏོགས་ཕམ་པ་བཞི་པོ་དེ་བསྐལ་པ་དང་པོའི་རྩོད་ལན་འདི་འདྲ་བྱུང་བ་རེད། དེ་ནང་བཞིན་འདི་བཤད་པ་ཡིན་ཟེར་རྒྱུ་ཡོད་མ་རེད། རེད་བ། ད་དེ་རྒྱལ་ཞིང་སྐྱེ་བ་སྔོན་དུ་དེ་མཛོད་དང་དེ་ཚོ་ན་ཡོད་རེད། བསྐལ་པ་དང་པོའི་མི་དེ་ཚོ་མ་རིམ་པ་བཞིན་མ་སྐྱོར་སྐྱོར་འགྲོ་སྟངས་བཤད་ཡོད་རེད་བ། ཨོ་ཡ། གོ་རིམ་ཕམ་བཞི་བསྐལ་པ་དང་པོའི་དུས། བྱུང་རིམ་དང་དུས་ཟེར་བ་དེ། གཞན་རྣམས་བཅས་རིམ་བཞིན་ཟེར་ཏེ་གཞན་དག་གི་ད་ལྷག་མ་དཔེར་ན་ལྷག་མ་ཡིན་ན་ལྷག་མ་13་དང་ནི་དེ་ཚོ་ཡོད་རེད་བ། དེ་ཚོ་དེ་འདྲའི་རིམ་པ་བཞིན་དུ་བཞག་དགོས་གང་ཟེར་ན་སངས་རྒྱས་ཀྱི་བཅས་པ་མཛད་པའི་རིམ་པ་དང་མཐུན་པ། བཅས་པ་དང་པོ་དེ་ཚོ་མཛད་ཡིན་པ་རེད་བ་ད། བཅས་པ་དང་པོ་མཛད་པ་དེ་འདི་ན་དང་པོ་ཞེས། བཅས་པ་གཉིས་པ་མཛད་པ་དེ་འདི་ན་གཉིས་པ་ཞེས་ནི་བ་ད་འདུལ་བ་ན་ར་བ་དེ་འདྲ་བཤད་པ་ཡིན། གཞན་རྣམས་བཅས་རིམ་བཞིན་ཟེར། ད་སྤྱི་ཡི་སྒྲ་བཤད་ངན་སོང་ལྟུང་བ་བཅས་ཟེར། ད་ང་ཚོ་ལྟུང་བ་གི་སྒྲ་བཤད་ར་རེད། ལྟུང་བ་ཟེར་གི་སྒྲ་བཤད་ག་རེ་ཟེར་ན། ལྟུང་བ་སྤྱི་ཙམ་པའི་སྒྲ་བཤད་ག་རེ་ཡིན་ཟེར་ན། ཁོས་ངན་སོང་ལ་ལྟུང་བར་བྱེད་པ་ཡིན་ཙང་ལྟུང་བ་ཨ་རེད། སྤྱི་ཡི་སྒྲ་བཤད་ངན་སོང་ལྟུང་བ་བཅས་ཟེར། དེ་ནས་ཨ་ལི་ད་མ་གཞི་འདིར་མ་ཁ་ཤས་ཤིག་མ་རིམ་པ་ཞིག་བཞག་རྒྱུ་ཨ་རེད་ཟེར། དེ་འདི་ཟེར་གི་ད་ངན་སོང་ལ་ལྟུང་བ། རེད་བ། ངན་སོང་ལ་ལྟུང་བ་ཡིན་ཙང་ལྟུང་བ་ཟེར། དེ་ནས་དམ་པས་སྨད་དང་ཁྲིམས་ཀྱི་མི་མཐུན་ཕྱོགས། རྣམ་སྨིན་ཡིད་མི་འོང་བཅས་རིམ་པ་བཞིན་ཟེར་འདུག་འདུག་ད་འདིར་འདི། ད་གང་ལྟར་ཤེས་འདི་ཤེས་སྒྲ་བཤད་བཞི་ཡོད་རེད་ད་འདི། ལྟུང་བ་གཤམ་དེ་འདུག་ལྟུང་བ། ལྟུང་བ་ཞེས་ཁ་ན་མ་ཐོ་བ་ཞེས་འཆལ་ཚུལ་ཉེས་བྱས་ཟེར་བཤད་འདུག་དེ་གཤམ་དེ། ཨོ་དེ་བཞི་དེ་བཞི་གི་སྒྲ་བཤད་ད་ཅི་ལྟ་མ་དེ་བཤད་དུ་བྱ་དགོས་འདི། ངན་འགྲོར་ལྟུང་བ་ཡིན་ཙང་ལྟུང་བ་ཞེས། ཨ་ནི་དམ་པས་སྨད་པ་ཡིན་ཙང་སྐྱེས་བུ་དམ་པས་སྨད་པ་ཡིན་ཙང་ནི་ཁ་ན་མ་ཐོ་བ་ཞེས། དེ་ནི་ཁ་ས། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཡིན་ཙང་འཆལ་ཚུལ་བྱས། རྣམ་སྨིན་ཡིད་དུ་མི་འོང་འབྱིན་པ་ཡིན་ཙང་ཉེས་བྱས་བྱས། འདི་སྡོམ་ལ་རིམ་པ་བཞིན་སྦྱར་འདུག་འདི་ག་ཟེར་ན། ཨ་རེ། དཔེར་ན་ངན་སོང་ལྟུང་བ་གཅིག་བྱས། དམ་པས་སྨད་པ་གཅིག་བྱས། ཨ་ནི་ཁྲིམས་ཀྱི་མི་མཐུན་ཕྱོགས་བྱས། རྣམ་སྨིན་ཡིད་དུ་མི་འོང་འབྱིན་བཞི་འདུག་བ། འོ་དེ་བཞི་པོ་དེ་ག་རེ་ག་རེ་གི་སྒྲ་བཤད་ཟེར། འོ་ལྟུང་བའི་སྒྲ་བཤད་དེ་ག་རེ་ཡིན་ཟེར། འོ་ངན་འགྲོར་ལྟུང་བ་ཡིན་ཙང་། འོ་ལྟུང་བ་བྱས། དེ་ནི་སྐྱེས་བུ་དམ་པས་སྨད་པ་ཡིན་ཙང་ཁ་ན་མ་ཐོ་བ་བྱས། ནི། འོ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཡིན་ཙང་ནི་འཆལ་ཚུལ་བྱས། ནི་རྣམ་སྨིན་ཡིད་དུ་མི་འོང་འབྱིན་པ་ཡིན་ཙང་ནི། འོ་ཉེས་བྱས། འོ་ཞེས་བརྗོད་ཟེར། འོ་ད་ལྟ་འདིའི་ནང་ལ་ཁ་ན་མ་ཐོ་ག་ས་འདི། ཁ་ན་མ་ཐོ་གི་སྒྲ་བཤད་ག་རེ་བཤད་སོང་སྟེ། དམ་པས་སྨད་པ་ཟེར་སོང་ཨ། འོ་དེ། ཡང་འདིར་སྒྲ་བཤད་གཞན་དག་ཅིག་འདི་རེད་བཞག་འདི་བཞག་འདུག་སྔོན་མ་སྐྱབས་རྗེ་ཟུང་རིན་པོ་ཆེ་འདི་ཚོ་གིས་དཔེར་ན། ཉེས་པ་ང་ཚོ་སྡིག་པ་དང་ལྟུང་བ་དེ་ཚོ་ལ་ཁ་ན་མ་ཐོ་ཟེར་དགོས་ག་རེ་ཟེར་ན། ཁོ་ང་ཚོ་སྐད་ཆ་མ་ཟེར་ཁ་ན་བཤད་དུས་ཁ་ན་ཐོན་ཁག་པོ་ཡོད་རེད་ཟེར་དེའི་སྐོར་དེ་རེད་བ། སོ་སོའི་ཉེས་པ་ཅིག་ཁ་ན་བཤད་རྒྱུ་དེ་དཀོན་པོ་རེད་བ། ད་ཐོན་ཁག་པོ་རེད་བ། ཉེས་པ་བྱུང་བ་དེ་བཤད་ཁག་པོ་ཡོད་རེད་བ། དེ་འདྲ་གི་ཁ་ལ་མ་ཐོན་ཁག་པོ་ཡིན་ཟེར་ཁ་ལ་མ་ཐོ་ཟེར་རེད། ཡང་མིན་ན་ཁོའི་འབྲས་བུ་དེ་ང་ཚོ་དེ་མ་ཚད་འོག་ལ་མ་གཏིང་ལ་མ་མ་ཐོན་ཅིག་ཁ་ན་ཡང་མ་ཐོ་བ་ཡིན་ཙང་ཁོ་ལ་ཁ་ན་མ་ཐོ་བ་ཟེར་རེད་ཟེར། ཉེས་པ་དེ་ཚོ་ལ་ཡང་ཁ་ན་མ་ཐོ་ཟེར་དགོས་ཡ་དེ་རེད་བ། ཁོ་འབྲས་བུ་དེ་མ་དམའ་ས་ཅིག་མ་ཟད་ཡར་མཐོ་སར་ཡང་ཁ་ལ་ཡང་མ་ཐོ་བ་ཡིན་ཙང་ཁ་ན་མ་ཐོ་བ་ཟེར། ཡང་མིན་ན་ཁོ་དེ་འདྲའི་ཉེས་པ་ཅིག་བྱུང་ཚར་ན་དེ་ཁ་ལ་མ་བཤད་རྒྱུ་དེ་ཐོན་ཁག་པོ་ཨ་རེད་བ། དེ་འདྲ་ཡིན་ཙང་ཁ་ན་མ་ཐོ་བ་ཟེར། དེར་སོང་ད་ད་ལྟའི་འདི་ན་སྐྱེས་བུ་དམ་པས་སྨད་པ་ཡིན་ཙང་ཁ་ན་མ་ཐོ་བ་ཟེར། ད་འོ་དེ་འདྲའི་སྒྲ་བཤད་དེར་མང་པོ་དེ་འདྲ་བཞག་འདུག་བ། ད་དེ་སྤྱིའི་སྒྲ་བཤད་བྱས། ད་གང་ལྟར་ལྟུང་བ་དེ་གང་ལྟུང་བ་དེ་གང་ལྟར་དེ་བཞི་ཀ་རེད་འདོད་རོ། རེད་བ། ལྟུང་བ་རེད་འདོད་རེད། ནི་ག་ས་ཁ་ན་མ་ཐོ་བ་རེད་འདོད་རེད། ནི་འཆལ་ཚུལ་རེད་འདོད་རོ། དེ་ནི་ཉེས་བྱས་རེད་འདོད་རོ། ད་འདི་རེད། ད་ཕམ་པ་ལྷག་མ་ལྟུང་བྱེད་སོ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 འི་སྒྲ་བཤད་འདི། ལྟུང་བས་ཕམ་པར་བྱེད་པའི་ཕམ་པ་དང་ཨ་རེ། ལྟུང་བས་ཕམ་པར་བྱེད་པའི་ལྟུང་བ་གི་རང་རྒྱུད་ལྡན་གྱི་གང་ཟག་ཚུལ་ངོ་ཚོད་དུ་མ་གྱོང་རག་ཅིག་མ་རག་ན་རེ། ཚུལ་ཕམ་ཅིག་མ་ཕམ་པ་ཡིན་ཙང་ཕམ་པ། རེད་བ། ཕམ་པ་དེ་གི་ར་ཁོས་ཟེར་ན་རང་རྒྱུད་ལྡན་གྱི་གང་ཟག་དེ་གྱོང་འདྲ་བ་རག་ནས་པ་ཕམ་ཅིག་མ་ཕམ་པ་ཡིན་ཙང་ནི་ཕམ་པ། ཕམ་པའི་སྒྲ་བཤད། རེད་བ། ལྟུང་བས་ཕམ་པར་བྱེད་པའི་ཕམ་པ་དང་། དེ་ནས་གསོར་རུང་ལྷག་མ་ཙམ་ལུས་ལྷག་མ་བརྗོད། རེད་བ། ཁོ་ལྟུང་བ་དེ་ཁོའི་ས་ནས་ད་དཔེ་བསླབ་པ་ཞེ་དྲག་ཉམས་སྨད་པ་བྱས་པ་རེད་དེ། ཡིན་ན་ད་ཕམ་པ་ལས་དྲག་ཡ་གསོར་ན་གསོར་རུང་ཙམ་ཞིག་ལྷག་པ་ཡིན་ཙང་ཡང་ལྷག་མ། ཨོ་གསོར་རུང་ལྷག་མ་ཙམ་ལྷག་མ་བརྗོད། ད་ལྟུང་བྱེད་ཟེར་དགོས་ག་རེ་ཟེར་ན་ངན་འགྲོ་ལྟུང་དང་ཟེར། ངན་འགྲོ་ལ་ལྟུང་བ་ཡིན་ཙང་ནི་ལྟུང་བྱེད། ད་ལྟུང་བྱེད་དེ་ལ་ཡང་གཉིས་ཡོད་རེད་བ། ལྟུང་བྱེད་དེ་ལ་ལྟུང་བྱེད་འབའ་ཞིག་པ་དང་མ་རེད། ལྟུང་བྱེད་དེ་ལ་སྤང་ལྟུང་དང་འབའ་ཞིག་པ་གཉིས་ཡོད་རེད། ཨོ་འབའ་ཞིག་པ་གཉིས་ཡོད་ཙང་དངོས་པོ་སྤང་བ་ལྟོས་ཟེར་རེད། ལྟུང་བ་དངོས་གཞི་ཕྱིར་བཅོས་པ་ལ་ནི་གཞིའི་དངོས་པོ་དེ་སྤང་བྲལ་བྱེད་པ་ལ་ལྟོས་དགོས་པ་ཡིན་ཙང་ནི་སྤང་ལྟུང་། འོ་དེ་གལ་སྲིད་ང་ཚོ་སྒྲ་བཤད་རེད་མ་གཏོགས་ཁྱབ་པ་ཡོད་མ་རེད་ཟིན་པ། སྤང་ལྟུང་ཡིན་ན་གཞིའི་དངོས་པོ་དེ་སྤང་བྲལ་བཏང་དགོས་པའི་ཁྱབ་ཀྱི་མ་རེད་ཟིན་པ། འོ་སྤང་བ་ལྟོས་ཟེར་ཏེ་སྤང་ལྟུང་བྱས། མི་ལྟོས་ཟེར་ཏེ་མི་ལྟོས་བཤགས་པ་འབའ་ཞིག་གིས་འདག་པ་ཟེར་ཏེ། འོ་ལྟུང་བ་འབྱུང་སའི་གི་གཞིའི་དངོས་པོ་དེ་ནི། སྤང་འབྲལ་བཏང་མི་དགོས་ཅིག་བཤགས་པ་གཅིག་པོ་བྱས་ན་དག་འགྲོ་གི་དེ་ལ། ལྟུང་བྱེད་འབའ་ཞིག་པ། འབའ་ཞིག་པ། འབའ་ཞིག་པ་ཟེར་ད་འབའ་ཞིག་ཟེར་ན་ཁོ་ན་རེ་ཟེར་གི་རོ། བཤགས་པ་འབའ་ཞིག་པ་དག་པ་མ་གཏོགས་ཅིག་གི་དེ་གི་ཆེད་ལས་ལ་ཡ་ནི་སྤང་འབྲལ་བཏང་བ་ལྟོས་མི་དགོས་ཡིན་ཙང་འོ་དེ་ལ་འབའ་ཞིག་པ། མ་རེད། འོ་དེ་གཉིས་པ་དེ་ད་ལྟུང་བྱེད་འབའ་ཞིག་པའོ་ཟེར་བ་དེ་ཅི་ལ། དེ་ད་ག་ཟེར་དེ་ལ་ལྟུང་བྱེད་འབའ་ཞིག་པ་ཟེར་བ་རེད། འབའ་ཞིག་པའོ། མཐོལ་བ་དང་བཤགས་པ་སོ་སོར་དགོས་པའི་སོར་བཤགས་དང་། ད་སོར་བཤགས་ཀྱི་སྒྲ་བཤད་ག་རེ་ཟེར་ན། ལྟུང་བ་དེ་གཞན་ལ་མཐོལ་བ་དང་བཤགས་པ་གཉིས་པོ་དེ་སོ་སོ་ནས་དགོས་པ་ཡིན་ཙང་སོར་བཤགས། སོ་སོར་བཤགས་པ། ཨ་ལི་སོར་བཤགས་ལྟུང་སོར་བཤགས་དེ་བཤགས་པ་ལས་དང་པོ་ལ་ང་ལ་སོར་བཤགས་འདི་རེ་བྱུང་སོང་ཟེར་ནས་གཞན་དག་ལ་མཐོལ་བ་ལབ་པ་དེ་སྔོན་དུ་འགྲོ་དགོས་ཀྱི་ཟེར་བ། ང་ཚོ་སྤང་ལྟུང་ད་དེ་ཚོ་བཤགས་དུས་ཁོ་ག་རེ་བཀའ་དུ་ཁོ་ན་ཕྱིར་བཅོས་དེ་འདོན་ནས་བཤགས་ཀྱི་ཡོད་རེད་མ་གཏོགས་སྔོན་ལ་ང་སྤང་ལྟུང་དེ་ཁོས་ཅི་ལབ་ཨེ་ཨང་ཁོས་བཤགས་པ་ཟེར་ནས་ལོགས་སུ་གོ་གི་མི་འདུག་བཤགས་པ་དང་ཁོ་ན་ཕྱིར་བཅོས་གཉིས་པོ་དེ་མར་མཐོལ་བ་དགོས་གཉིས་ཀ་གོ་ཆོད་འདུག་ཏོ། ཨོ་སོར་བཤགས་ལ་ཨ་ལི་དང་པོ་དེ་གཞན་དག་ཅིག་ལ་མཐོལ་དགོས་ཀྱི་ཟེར་ལབ་དགོས་ཀྱི་ཟེར། དེ་ལབ་དེ་ནས་བཤགས་པ་དངོས་གཞི་བྱེད་པ་དེ་ལས་ཁོ་གཉིས་སོ་སོ་ནས་གོ་ཡིན་ཙང་སོ་སོ་བཤགས་པ་ཟེར། རེད་སོང་སོར་བཤགས་འགྲེལ་བཤད། མཐོལ་བ་དང་། ཨོ་མཐོལ་བ་དང་ཨ་ནི་བཤགས་པ་གཉིས་པོ་དེ་སོ་སོ་ནས་དགོས་པ་ཡིན་ཙང་སོར་བཤགས། ར་ཁོ་སོ་སོ་བཤགས་པ་ཟེར་གོ་ར་སོ་སོ་བཤགས་པ། དེ་ནས་ལེགས་པར་བཅོས་པ་མིན་པའི་ཉེས་བྱས་ད་ལྟུང་བ་སྡེ་ལྔའི་ནང་ལ་དེ་བཅོས་ཨ་རེ་ཉེས་བྱས་དེ་གསུངས་སྦྱོར་བ། ཨོ་དེ་ཁོ་ལེགས་པར་བཅོས་པ་མ་ཡིན་པའི་བྱ་བ་ལེགས་པར་བཅོས་པ་མ་ཡིན་ཙང་ཉེས་བྱས། ད་ག་ད་ལྟུང་བ་གཞན་དག་གང་ག་ལས་ད་ཆུང་ཤོས་ཆུང་ཤོས་དེ་ཉེས་བྱས་དེ་རེད་དེ། ད་འདི་ལྟུང་བ་སྡེ་ལྔའི་ནང་གི་ཉེས་བྱས་ད། སྤྱིར་བཏང་ནི་ལྟུང་བ་ཉེས་བྱས་དང་ལྟུང་བ་སྡེ་ལྔའི་ནང་གི་ཉེས་བྱས་ལ་ཁྱད་པར་ཡོད་ད། ལྟུང་བ་སྡེ་ལྔའི་ནང་གི་ཉེས་བྱས་དེ་ལ་དེ་ཟེར་བ་རེད། ཞེ་འདོད་ཀྱི་ཉེས་བྱས་ཟེར་བ་རེད། ཞེ་འདོད་ཀྱི། སྡོམ་གྱི། རོ་ལུང་གཞི་གི་སྡོམ་གྱི་གཞི་གི་སྡོམ་གྱིས་བསྡུས་པའི་ཉེས་བྱས། སྡོམ་འདོད་ཀྱི་ཉེས་བྱས། ཡང་ཡི་གེ་ཕམ་པའི་སྦོམ་པོ་ཟེར་ཡང་འདྲ་པོ་ལྷག་མའི་སྦོམ་པོ་ཟེར་ཡང་འདྲ་པོ་དེ་ཚོ་ལྟུང་བ་ཉེས་བྱས་རེད་དེ་ད་འདི་ཞེ་འདོད་ཀྱི་ཉེས་བྱས་མ་རེད། ལྟུང་བ་སྡེ་ལྔའི་ནང་གི་ཉེས་བྱས་མ་རེད། ཕམ་པའི་སྡེ་ལྟུང་ཡིན་ཟེར་གོ་གཅིག་ཕམ་པའི་སྡེ་ལྟུང་གཅིག་ལྷག་མའི་སྡེ་ལྟུང་ཡིན་ཟེར་གོ་འོ་དེ་ཁྱད་པར་ཡོད་རེད། འོ་དེ་བྱས་ལེགས་པར་བཅོས་པ་མིན་པའི་ཉེས་བྱས་བརྗོད། ད་སྒྲ་བཤད་འགྲོ་སོང་། ད་ད་ཅི་སྤྱི་དོན་གྱི་ལྟུང་བ་སྤྱི་བཤད་ཀྱི་དེ་རེད་ཨ་སོང་། ད་ས་བཅད་བརྒྱད་རྫོགས་སོང་ཨ། ད་འདི་ནི་མ་རྟེན་ཅན་བཤད་པ་རྟེན་ཅན་ཡན་ལག་ཨ་རེད། རེད་བ། ད་འདི་ཟེར་བ་ར་ང་ཚོ་ད་གང་ལྟར་ལྟུང་བ་ག་འདྲ་ཞིག་སྐྱེ་བ་ཁོ་ལ་ཡན་ལག་བཞི་ཚང་དགོས་ཨ་རེད། ཨ་རེད། ཡན་ལག་བཞི་ལྟུང་བ་དེ་སྐྱེ་བ་ལ་ཡན་ལག་བཞི་ཚང་དགོས་ར། གཞིའི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་གཞི་བསམ་པ་སྦྱོར་བ་མཐར་ཐུག་འོ་གཞི་བསམ་སྦྱོར་མཐར་ཐུག་བཞི་བཞི་བཞི་ཚང་དགོས་ར། འོ་ད་དེ་བཞི་ཚང་དགོས་ཙང་ད་གཞིའི་ཡན་ལག་ཟེར་སྦྱོར་བ། འོ་གཞིའི་ཡན་ལག་དེ་ལ་ཡང་གཉིས་བཞག་དགོས་ར། གཞིའི་ཡན་ལག་དེ་ལ་ཡུལ་གྱི་ཡན་ལག་དང་རྟེན་གྱི་ཡན་ལག་ཟེར་གཉིས་བཞག་དགོས་ར། ཨ་རེད། རེད་བ། ཡུལ་གྱི་ཡན་ལག་དང་། རེད་བ། རྟེན་གྱི་ཡན་ལག་རྟེན་གྱི་ཡན་ལག་ཟེར་དུས་ད་ལྟུང་བ་འཇུག་ས་གི་དགེ་སློང་ཁོ་རང་རེད། ཡུལ་གྱི་ཡན་ལག་ཟེར་དུས་ད་ལྟུང་བ་འཇུག་ས་དཔེར་ན་མ་བྱིན་པ་འདྲ་བ་ཞིག་ལེན་པ་ཡིན་ན་མ་བྱིན་པ་ལེན་ཡག་གི་རྫས་དང་རྫས་དེ་གི་བདག་པོ་དང་དེ་ཚོ་ཡུལ་གྱི་ཡན་ལག་རེད། འོ་དེ་འདྲ་ཞིག་ད་དེ་རྣམས་དེ་རྟེན་གྱི་ཡན་ལག་ཞེས་པ་རྟེན་གྱི་ཡན་ལག་ཨ་རེད། ད་རྟེན་གྱི་ཡན་ལག་དེ་ལ་ནི་ག་ཚོད་ཡོད་ཟེར་ན་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་ཟེར་འདུག་རྟེན་གྱི་ཡན་ལག་ཐུན་མོང་ཡིན་མིན་གཉིས་ཟེར། འོ་ཡ། ཐུན་མོང་དངོས་ཀུན་ཟེར་ད་འདི་པར་ཡིག་ཆུང་པ་ཡོད་རེད་བ། ཐུན་མོང་དངོས་ཀུན་ཕལ་ཆེར་དང་པོ་ལ། འོ་ད་ཐུན་མོང་གི་ཡན་ལག་དེ་ལ་ཡང་དེ་ནི་ཐུན་མོང་དངོས་གཞི་ཀུན་གྱི་ཡན་ལག་དང་ཕལ་ཆེར་ཡན་ལག་གཉིས་ཡོད་ཟེར། ཨ་ལི་དང་པོ་རྟེན་ཡན་ལག་གཉིས་ཟེར་བ། ཐུན་མོང་གི་ཡན་ལག་དང་ཐུན་མོང་མིན་པའི་ཡན་ལག་ཟེར། ད་ག་ཐུན་མོང་མིན་པའི་ཡན་ལག་ཟེར་གི་དེ་རྒྱུ་མཚན་ལྟུང་བ་སོ་སོའི་སོ་སོའི་ཁ་ཐུག་མ་གཏོགས་བཤད་ཡོད་མ་རེད། ད་ཐུན་མོང་གི་ཡན་ལག་དེ་ལ་ཡང་གཉིས་བཞག་དགོས་ཨ་འདུག་དངོས་ཀུན་ཟེར་དེ་དངོས་གཞི་ཀུན་གྱི་ཡན་ལག་དང་ཕལ་ཆེར་གྱི་ཡན་ལག་གཉིས། ལྟུང་བ་ཕལ་ཆེར་ལ་དགོས་མཁན་ཡང་གང་ག་ཡི་དགོས་པའི་ཁྱབ་པ་མེད་མཁན། ཕལ་ཆེར་རེད། ད་དངོས་གཞི་ཀུན་གྱི་ཡན་ལག་དེ་ལ་ཡང་ཡན་ལག་ནང་གསེས་ག་ཚོད་ཡོད་ཟེར་ན། དང་པོ་ལ་བསླབ་གསུམ། བསླབ་གསུམ་གཉིས་ཡང་འདུག་བསླབ་པའི་ཡན་ལག་དང་བསམ་པའི་ཡན་ལག་གཉིས་འདུག་སྟེ། རེད་སོང་། ཐུན་མོང་དངོས་ཀུན། ཐུན་མོང་དངོས་ཀུན་ཕལ་ཆེར་དང་པོ་ལ་ས། དང་པོ་ཟེར་ག་རེ། དངོས་གཞི་ཀུན་གྱི་ཡན་ལག་དེ་ལ། ཨོ་དངོས་གཞི་ཀུན་གྱི་ཡན་ལག་དེ་ལ་ཡང་ག་ཚོད་ཡོད་ཟེར། དེ་ལ་ནང་གསེས་ཀྱི་བསླབ་པའི་ཡན་ལག་དང་བསམ་པའི་ཡན་ལག་གཉིས་ཡོད། བསླབ་གསུམ། བསླབ་གསུམ། ད་བསླབ་གསུམ་གཉིས་ཀྱི་ནང་ལ་དང་པོ་བསླབ་པའི་ཡན་ལག་དེ་ལ་ག་ཚོད་ཡོད་ཟེར་ན། ད་བསླབ་པའི་ཡན་ལག་དེ་འདི་རེད། གསོ་རུང་ཟེར། དང་པོ་གསོ་རུང་བྱས། བསླབ་པ་གསོ་རུང་ཡིན་པ། བསླབ་པ་གསོ་རུང་ཡིན་པ། ནི་བསླབ་ཚིགས་གཅིག་པ། བསླབ་རྒྱུན་གཅིག་པ། ལས་དང་པོ་མ་ཡིན་པ། གཉིས་ད་བཞི་རེད་བཞི། ཨ་རེད། བསླབ་པའི་ཡན་ལག་དེ་ལ། ལྟུང་བ་དེ་དངོས་གཞི་འབྱུང་བ་ལ། བསླབ་པའི་ཡན་ལག་དེ་ལ་ག་འདྲ་ཞིག་དགོས་ཟེར་ན། བསླབ་པ་གསོ་རུང་ཡིན་བཅས་དང་ལྡན་པ་གཅིག་བྱས། བསླབ་པ་གསོ་རུང་ཡིན་བཅས་དང་གཅིག་བྱས། དེ་ནི་ཚིགས་ཀྱི་ཡན་ལག་བྱས། ནི། རླབས་རྒྱུན་གཅིག་པ་ཟེར་དགོས། ད་ག་ད་རླབས་རྒྱུན་གཅིག་པ་རླབས་རྒྱུན་གཅིག་པ་ཟེར་དགོས། དེ་ནི་ལས་དང་པོ་པ་མ་ཡིན་པ་ཟེར་དགོས། འོ་ཡ། ལས་དང་པོ་པ་མ་ཡིན་པ། འོ་དེ་བཞི་དེ་རེད། དེ་བཞི་དེ་ད་ག་ད་ལྟུང་བ་དངོས་གཞི་འབྱུང་བ་ལ་དེ་བཞི་ཀ་ཚང་དགོས་ད་གང་ཟག་དེ་ལ། ད་གསོ་རུང་ཡན་ཆད་ཡིན་པ་ཟེར་དུས། ད་གསོ་རུང་ཡན་ཆད་ཡིན་པ་ཟེར་དུས་ད་ག་འདྲ་ཞིག་དགོས་པ་རེད། དཔེར་ན་ཕམ་པ་འཆབ་བཅས་ཀྱིས་གོས་པ་དེ་གསོ་མི་རུང་རེད་བ། ད་གང་ལྟར་ཕམ་པ་འཆབ་བཅས་ཀྱིས་གོས་པ་དེ། འཆབ་བཅས་གོས་པའི་དགེ་སློང་དེ་ད་གང་ལྟར་དེ་འདི་གི་བསླབ་པའི་ཡན་ལག་ཚང་གི་ཡོད་མ་རེད། ལྟུང་བ་དངོས་གཞི་འབྱུང་ཡག་གི་བསླབ་པའི་ཡན་ལག་ཚང་གི་ཡོད་མ་རེད། ག་རེ་མ་ཚང་རེད་ཟེར་ན་བསླབ་པ་གསོ་རུང་ཡན་ཆད་ཚང་ཡོད་མ་རེད། ཨ་རེད། ད་རླབས་རྒྱུན་ལྟ་བུ་དེ། དེ། རླབས་རྒྱུན་ལ་འདི་ཡོད་རེད། ལྟུང་དངོས་གཞི་ཡོད་རེད། ཡོད་རེད་ཟེར་ན་རླབས་རྒྱུན་དེ་ཡོད་རེད། རླབས་རྒྱུན་ལྟ་བུ་དེ་གསོ་རུང་། གསོ་རུང་ཟེར་མཁན་དེ་ཚང་དུ་ཡོད་རེད། གང་ལྟར། གསོ་རུང་ཟེར་མཁན་དེ་ད་མདོར་བསྡུས་ན་ག་འདྲ་ཞིག་དགོས་རེད་ཟེར་ན་གང་ལྟར་ཕམ་པ་འཆབ་བཅས་ཀྱིས་མ་ཉམས་པ་ཅིག་དགོས་རེད་ད། ཕམ་པ་འཆབ་བཅས་ཀྱིས་མ་ཉམས་པ་ཅིག་བྱུང་ཟེར་ན་གསོ་རུང་ཟེར་མཁན་དེ་རེད། ད་རླབས་རྒྱུན་གཅིག་པ་ཟེར་མཁན་ཅིག་དགོས་རེད། རླབས་རྒྱུན་གཅིག་པ་ཟེར་དེ། དེ་ཟེར་དགོས་རེད་ད། སྦྱོར་བ་དང་མ་རེད་རེད་བ། སྦྱོར་བ་དང་མཐར་ཐུག་གི་བར་ལ། སྦྱོར་བ་དང་མཐར་ཐུག་གཉིས་བར་ལ་ན་བསླབ་པ་ཕུལ་བ་མ་ཡིན་པ་འདི་འདྲ་ཟེར་འགྲིག་རེད་ད། དཔེར་ན་དགེ་ཚུལ་གྱི་རྟེན་ལ། དགེ་ཚུལ་གྱི་རྟེན་ལ་ཡང་མི་བསད་ཡག་གི་སྦྱོར་བ་བྱས་ནས་མཚོན་ནི། ད་སོ་སོ་ལམ་སང་དགེ་སློང་གྲུབ་ནས་སོ་སོ་དགེ་སློང་གྲུབ་ཟེར་ན་ཕ་རོལ་པོ་དེ་ཤི་སོང་ན་ཨོ་ཁོའི་རྒྱུད་ལ་དེ་ཚང་ཡོད་རེད་ཟེར་ན། ཨོ་ལྟུང་བ་དངོས་གཞི་སྐྱེས་མ་རེད། མི་སྐྱེ་ཁོ་ག་རེ་ཚང་ཡོད་མ་རེད་ཟེར་ན། རླབས་རྒྱུན་གཅིག་པ་ཚང་ཡོད་མ་རེད། སྦྱོར་བ་དང་མཐར་ཐུག་གཉིས་བར་བསླབ་པ་ཁ་ཁ་རེད་ཟེར་རེད། རེད་བ། དགེ་ཚུལ་གྱི་རྟེན་ལ་སྦྱོར་བ་བྱེད། མི་ཡི་རྟེན་མཐར་ཐུག་གྲུབ་འདྲ་ཟེར་རླབས་རྒྱུན་ཁ་ཁ་རེད་ཟེར་བ། ཨོ་དེ་རླབས་རྒྱུན་ཁ་ཁ་རེད་འདྲ་ཟེར་ཁོ་རླབས་རྒྱུན་གཅིག་པ་ཟེར་མཁན་དེ་ཚང་ཡོད་མ་རེད། ཨོ་དེ་ཡིན་ཙང་དེ་ལ་ལྟུང་བ་དངོས་གཞི་མི་སྐྱེ་ཟེར་བ། ཨོ་དེ་འདྲས་མ་ཡིན་པ་ཅིག་དགོས་རེད་ད། སྦྱོར་བ་དེ་དགེ་སློང་ཁོ་རང་དེ་བྱེད་ཡང་སྦྱོར་མཐར་ཐུག་དེ་དེ་བྱེད། དེ་ཡང་མ་ཚད་གཅིག་པོ་ག་རེ་བྱེད་ན་དཔེར་ན། སོ་སོ་དགེ་སློང་ཟེར་ན་ཡང་། མི་བསད་པའི་སྦྱོར་བ་བྱེད། ཡང་སྦྱོར་སོ་སོ་བསླབ་པ་ཕུལ་ཡང་སྦྱོར། དགེ་སློང་གྲུབ་ནས། ཕ་རོལ་པོའི་སྲོག་དབང་དེ་འགགས་སོང་ན་ག་རེ་འགྲོ། རླབས་རྒྱུན་གཅིག་པ། དེ་ལ་རླབས་རྒྱུན་གཅིག་པ་ཚང་ཡོད་མ་རེད། དེ་རླབས་རྒྱུན་གཅིག་པ་ཚང་ཡོད་མ་རེད་ཡང་། རླབས་རྒྱུན་གཅིག་པ་ཚང་དུ་ཡོད་རེད། རེད་བ། རླབས་རྒྱུན་གཅིག་པ་ཚང་ཡོད་མ་རེད། སྔོན་མ་སྦྱོར་བ་བྱེད་ཡག་གི་བསླབ་པ་དེ་དང་། རྗེས་སུ་མཐར་ཐུག་འགྲོ་ཡག་གི་བསླབ་པ་གཉིས་པོ་ཁ་ཁ་རེད་རོ། བསླབ་པ་འདི་བར་ལ་བར་དུ་ཆོད་ཚར་བ། དེ་ལ་རླབས་རྒྱུན་གཅིག་པ་ཚང་ཡོད་མ་རེད། དེ་འདྲས་མ་ཡིན་གཅིག་དགོས་རེད། ད་གོ་སོང་། ད་འདི་ཚོ། ཤམ་མ་དེ་རླབས་རྒྱུན་གཅིག་པ་རླབས་རྒྱུན་གཅིག་པ་ཟེར་དོན་དག་ད་དེ་འདི་འདྲས་མ་ཁུར་དགོས་ཀྱི་རེད་མ་གཏོགས་མི་ཡོད་དམིགས་བསལ་ཅིག་ཡོད་མ་རེད་ད། ད་ལས་དང་པོ་བ་མ་ཡིན་ཟེར་གྱི་དེ་ད། ལྟུང་བ་དེའི་ལས་དང་པོ་མ་ཡིན་པ་ཞིག་དགོས་རེད་མ་གཏོགས་སྤྱིར་བཏང་ལས་དང་པོ་མ་ཡིན་པ་ཁྱབ་མ་རེད། ལས་དང་པོ་ཟེར་གྱི་དེ་དེ་རེད་ད། ག་ད་སྔོན་ཚོད་ན་དང་པོ་དང་པོ་གླེང་གཞི་བཟུང་མཁན་ཅིག་ཨ་རེད། རེད་བ། དཔེར་ན་མ་བྱིན་པ་ལེན་པ་རབ་བྱས་ན་དང་པོ་དང་པོ་མ་བྱིན་པ་ལེན་དུས་ད། ཁོ་གླེང་གཞི་བཟུང་མཁན་ཅིག་རེད་བ། འོ་དེ་ལ་ལས་དང་པོ་བ་ཟེར། འོ་དེ་དུས་ཁོ་ལ་མ་བྱིན་ལེན་གྱི་ཕམ་པ་བྱུང་ཡོད་མ་རེད། ཁོ་དེ་ངས་སྐྱེས་པ་ཡོད་མ་རེད་བ། འོ་དེ་ད་མ་བྱིན་ལེན་གྱི། མ་བྱིན་ལེན་གྱི་དེ་ནི་ལས་དང་པོ་བ་དེ་ལ་མ་བྱིན་ལེན་གྱི་ཕམ་པ་མ་བྱུང་ཟེར། ལྟུང་བ་གཞན་དག་གི་རྒྱུ་ཙམ་ཡོང་གི་རེད། ཨ་རེད། རེད་བ། ལྟུང་བ་དེ་ཡི་དེ་ནི་ལས་དང་པོ་བ་མ་ཡིན་པ། མ་གཏོགས་སྤྱིར་ན་ལས་དང་པོ་མ་ཡིན་པ་ཁྱབ་ཀྱི་མ་རེད་བ། ད་རེད་སོང་ངས། ད་འདི་ཤམ་ལ་ཡོད་རེད་ད། ཨ་ལི་ད་འདི་དེ་ང་ཚོ་དངོས་གཞི་ཀུན་གྱི་ཡན་ལག་དགོས་ཀྱི་དེ་རེད་བ། ལྟུང་བ་དངོས་གཞི་ཡོངས་སུ་རྫོགས་པ་ལ་ད་གང་ལྟར་ཡན་ལག་དེ་ངེས་པར་དུ་ཚང་དགོས་ཀྱི་དེ་ཡན་ལག་དེ་རེད་བ། ད་གཞན་དག་དེ་ཕལ་ཆེ་བ་ལ་དགོས་ཀྱི་ཡང་གང་ག་ལ་དགོས་པའི་ཁྱབ་པ་མེད་མཁན་ཅིག་ཡོད་རེད་བ་ཡང་། རེད་བ། གསོ་རུང་ཡིན་པ། རླབས་རྒྱུན་གཅིག་པ། རླབས་རྒྱུན་གཅིག་པ། ལས་དང་པོ་བ་མ་ཡིན་པ་ཟེར་སོང་། གསོ་རུང་གཅིག་པ་ཟེར་གྱི་དེ་གསོ་རུང་ཡན་ཆད་ཡིན་པ་ལ་ག་འདྲ་ཅིག་དགོས། ཕམ་པ་འཆབ་བཅས་ཀྱིས་མ་གོས་པ་ཅིག་ཕམ་པ་འཆབ་བཅས་ཀྱིས་མ་གོས་པ། ཕམ་པ་འཆབ་བཅས་མ་གོས་ཟེར་དེ་ད་ཁོ་ཀྱི་སྡོམ་པ་ཡོད་པ་ཞེ་ཤག་རེད་ད། མ་གཏོགས་གཅིག་གི་སྡོམ་པ་མེད་མཁན་ལ་བསླབ་པ་གསོ་རུང་ཡན་ཆད་ཁས་བྱ་ཡོད་མ་རེད་བ། སྡོམ་པ་ཡོད་པ་ཞེ་ཤག་ལ་དེ་ནི་ཕམ་པ་འཆབ་བཅས་ཀྱིས་མ་གོས་པ་དེ་ཚང་སོང་ན་གསོ་རུང་ཟེར་གྱི་ཚང་བྱས། ད་རླབས་རྒྱུན་གཅིག་པ་ཟེར་དེ། སྦྱོར་བ་དང་། སྦྱོར་བ་དང་མཐར་ཐུག་གཉིས་ཀའི་བར་ལ་ནི། རླབས་རྒྱུན་གཅིག་པ་དགེ་སློང་གི་སྡོམ་པ་གཅིག་པ་དགོས་ཀྱི་ཡོད་རེད་བ། ཨོ་དགེ་སློང་སྡོམ་པ་གཅིག་པ་དགོས་རེད་མ་གཏོགས་དགེ་ཚུལ་གྱི་སྟེང་དུ་སྦྱོར་བ་བྱས་ནས་དགེ་སློང་སྟེང་དུ་མཐར་ཐུག་གྲུབ་སོང་ན་ཨོ་དེ་ཅི་འགྲིག་ཡོད་མ་རེད། ད་རླབས་རྒྱུན་གཅིག་པ་ཟེར་དེ། ཨོ་དགེ་སློང་གི་སྔ་མ་སྦྱོར་བ་བྱེད་དུས་དགེ་སློང་སྡོམ་པ་ཡིན་པ་ཅིག་མཐར་ཐུག་གྲུབ་དུས་དགེ་སློང་སྡོམ་པ་ཡིན་ན་ཡང་དེའི་བར་དུ་བསླབ་པ་བབས་སོང་ན་རེད་བ། བབས་སོང་ན་རླབས་རྒྱུན་ཆད་འགྲོ་རེད་བ། ཨོ་དེ་འདྲས་མ་ཡིན་པ་ཁོ་གཉིས། དེ་བར་བསླབ་པ་མ་ཕུལ་བའམ་ད་བསླབ་པ་མ་ཕུལ་བ་ཞིག་དགོས་པ་རེད་བ། སྡོམ་པ་མ་གཏོང་བ་ཞིག་དགོས་པ་རེད། དེ་བྱས།